ཨ་ནི་དེ་ལ་དོ། ཀྱང་། ཡང་། འང་། ཟང་། གྱན། དུད། དེ། ཨ་ནི་དེ་འདྲ་བཟུང་ཡོད། ད་དེ་ལ་འཕྲི་རེད་རོ། འཕྲི་ཟེར་ལབ་རོ། ང་ཚོ་དབྱིན་ཇི་སྐད་ལ་བྱས་ན་ཀན་ཇེག་ཤན་ཟེར་བ་དེ། ཨ་ནི་བར་སྐད་ཀྱི་སྔ་མ་སྔ་མ་ལ་མཐུད་སྦྱར་ཤེས་འདྲ་བོ་ཅིག་རེད་ཟེར་བ། ད་ཚིག་གྲོགས་རིང་པོ་བཟོ་འོང་དུས་མཐུད་ད་སྦྱར་ཤེས་ཅིག་རེད་ཟེར་བ། མཐུད་སྦྱར་ཤེས། ད་དེ་ལ་ཀྱང་ཟེར་བ་ཅིག་ཡང་ཟེར་བ་ཅིག་འང་ཟེར་བ་ཅིག་བོད་པའི་སྐད་ནང་ལ་དེ་འདྲ་ཅིག་ཡོང་བསྡད་ཡོད་རོ་ཡ། ང་ཚོ་སྐད་ཆ་བཤད་པའི་སྐབས་ལ་དེ་འདྲ་བཟུང་ཡོང་བསྡད་ཡོད་རོ། ག་དུས་ཡིན་ན་སྐད་ཆ་ལབ་དུས་ཡབ་ལབ་བསྡད་ཡོད་རོ། དེ་འདྲ་བཟུང་། ད་དེའི་ནང་ནས་ཡང་ཟེར་བ་དེ་མང་ཆེ་ཤོས་ཡོང་རེད། ང་ཚོ་ཁ་སྐད་ནང་ལོགས་ལ་འང་ཟེར་བ་འདི་ཞེ་དྲག་ལབ་མ་རེད། ཀྱང་ཟེར་བ་འདི་ཞེ་དྲག་ལབ་མ་རེད། ད་མང་ཆེ་ཤོས་ཀྱིས་ཡང་ཟེར་བ་དེ་ལབ་བསྡད་རེད། ཁ་ནང་ལབ་པའི་སྐབས་སུ། ད་དེའི་བཟུང་དེ་ལ་གྱན་ཟེར་བ་ཅིག་དང་དུད་ཟེར་བ་ཅིག་དེ་འདྲའི་སྐབས་སུ་ལབ་གི་རེད། སྐད་ཆ་ཁ་དེ་ཁ་ལ་ག་དུས་ཐོན་ཡོད་རེད་ཟེར་ན། གྱན་པའི་སྐབས་སུ་དེ་འདྲ་ཅིག་ཡོང་རེད། དུད་པའི་སྐབས་སུ་དེ་འདྲ་ཞིག་ཡོང་རེད། ད་དེ་ལ་ག་རེ་ཟེར་ན། འབྲི་བའི་སྐབས་སུ་འདི་འདྲ་འབྲི་དགོས་རེད་ཟེར། རྗེས་འཇུག་ལ་རྐྱང་རྐྱང་འགྲོ་དགོས་ཡོད་ཡ། ང་ཚོ་ལེགས་བཤད་ལྗོན་དབང་ཟེར་བ་དེ་རྗེས་འཇུག་ལ་རྐྱང་རྐྱང་བསམ་བློ་གཏོང་ནས་རྗེས་འཇུག་དང་ཡང་འཇུག་རྐྱང་རྐྱང་བསམ་བློ་གཏོང་ནས་འགྲོ་དགོས་ཡོད། རྗེས་འཇུག་ག་རེད་འདུག་ན། ཀ་ཡ་བཏགས་ཀྱ་ང་ཀྱང་ལབ་དགོས་རེད། རྗེས་འཇུག་ད་རེད་འདུག་ན། ཀ་ཡ་བཏགས་ཀྱ་ང་ཀྱང་ལབ་དགོས་རེད། རྗེས་འཇུག་བ་རེད་འདུག་ན། ཀ་ཡ་བཏགས་ཀྱ་ང་ཀྱང་ལབ་དགོས་རེད། རྗེས་འཇུག་ས་རེད་འདུག་ན། ཀ་ཡ་བཏགས་ཀྱ་ང་ཀྱང་ལབ་དགོས་རེད། ག་ད་བ་ས་དྲང་མཐར་ཀྱང་ས། ད་དྲག་རེད་འདུག་བ་ཡིན་ན། ད་ཡང་འཇུག་ཡོད་ཅོག་དེ་རེད་འདུག་བ་ཡིན་ན། ཀ་ཡ་བཏགས་ཀྱ་ང་ཀྱང་བྲི་དགོས་རེད། ཀྱང་བྲི་ས་དེ་ལ་ག་ཟེར་འདུག་རྗེས་འཇུག་ག་ད་བ་ས། རྗེས་འཇུག་10་ཡི་ནང་ནས་རྗེས་འཇུག་བཞི་ལ་ཀ་ཡ་བཏགས་ཀྱ་ང་ཀྱང་བྲི་དགོས་འདུག་ཡང་འཇུག་གཉིས་ཀྱི་ནང་ནས་ཡང་འཇུག་ད་སླེབས་སོང་ན་ཀ་ཡ་བཏགས་ཀྱ་ང་ཀྱང་བྲི་དགོས་འདུག་ཀྱང་བྲི་ས་དེ་ལ་རྗེས་འཇུག་གསུམ་དང་ཡང་འཇུག་གཅིག་ལྔ་འདུག་ཟེར་བ། ཀྱང་བྲི་དགོས་ས་དེ་དེ་བྱས། ད་དེ་འོག་དེ་ནས་ལས། རྗེས་འཇུག་ང་རེད་འདུག་ན་ཡང་བྲི་དགོས་རེད། རྗེས་འཇུག་ན་རེད་འདུག་ན་ཡང་བྲི་དགོས་རེད། རྗེས་འཇུག་མ་རེད་འདུག་ན་ཡང་བྲི་དགོས་རེད། རྗེས་འཇུག་ར་རེད་འདུག་ན་ཡང་བྲི་དགོས་རེད། རྗེས་འཇུག་ལ་རེད་འདུག་ན་ཡང་བྲི་དགོས་རེད། ང་། ང་དང་ད་ནི། མ། འང་དང་ར། ཡང་། ལ་མཐར་ཡང་། རྗེས་འཇུག་ལྔ་དེ་ལ་ཨ་ནི་ཡང་ཟེར་བྲི་དགོས་རེད། རྗེས་འཇུག་དེ་ལྔ་དེ་སླེབས་སོང་ན་ཨ་ནི་ཡང་ཟེར་བ་དེ་བྲི་དགོས་རེད། དེ་བྱེད་རོགས། ད་རྗེས་འཇུག་འ་སླེབས་སོང་ན་འ་དེ་ལ་ད་འང་བྲིས་ན་འགྲིག་གི་རེད། ཡང་བྲིས་ན་འགྲིག་གི་རེད། ག་བྲིས་ན་འགྲིག་གི་རེད། ད་དེ་ལ་ཁྱད་པར་ཅིག་ཡོད་མ་རེད། ཁྱོད་རང་ག་རེ་བྲིས་ཉན་འགྲོ་ན་རེད་ཟེར། རྗེས་འཇུག་འ་སླེབས་སོང་བ་ཡིན་ན་ཨ་ནི་འང་ཡང་བྲིས་བཞག་ན་འགྲིག་རེད། ཡང་ཡང་བྲིས་བཞག་ན་འགྲིག་རེད། མཐའ་མེད་ཀྱོག་དེ་སླེབས་སོང་བ་ཡིན་ན་ཨ་ནི་འང་དང་ཡང་ག་རེ་བྲིས་ན་འགྲིག་རེད། དཔེར་ན་འདི་འདྲ་རེད་བ། མཐའ་མེད་ཀྱོག་ཟེར་དུས་ལག་པ་ཟེར་བ་ལབ་པ་ཡིན་ན། ལག་པ་ཡང་ན་གི་འདུག་ཟེར་ལབ་ན་འདྲ། ལག་པའང་ན་གི་འདུག་ཟེར་ལབ་འདྲ། ག་རེ་ལབ་ན་འགྲིག་རེད་ཟེར་བ། ཁོ་ག་རེ་ཟེར་ན། ཨེ་འདྲ་ཅིག་རེད་བ། ད་ག་རེ་ཟེར་ན། ལག་པའང་ན་གི་འདུག་ལག་པ་ཡང་ན་གི་འདུག་ཟེར་དུས། མཐའ་མེད་རེད་བ། པ་ཟེར་བ་དེ་ལ་རྗེས་འཇུག་མི་འདུག་དེ་ལ་མཐའ་མེད་ཟེར་ལབ། པ་དེ་ལ་རྗེས་འཇུག་མི་འདུག་ད་གིན་ང་ཚོ་ཏོག་ཙམ་འཁྲུག་འདུག་ག་རེ་ཟེར་བ་ཡིན་ན། ཨ་མས་བག་ལེབ་ཟོས་ཟེར་དུས་ཨ་ནི་དེ། བྱེད་སྒྲ་སླེབས་འདུག་དང་མི་འདུག་ཟེར་ཡ། གསུམ་པའི་གི་རྣམ་དབྱེ་རེད་འདུག་དང་མི་འདུག་དེ་ལ་བྱེད་སྒྲ་སླེབས་འདུག་དང་མི་འདུག་ཟེར་ལབ་འོང་དུས་ས་ཅིག་ལོག་སོང་། དེ་ནང་བཞིན་མཐའ་མེད་ཀྱོག་དེ་ལ་ཨ་ནི་ལག་པ་ཟེར་ལབ་འོང་དུས་དེ་ལ་མཐའ་མེད་ཀྱོག་ཟེར་ལབ་རེད། མཐའ་མེད་ཀྱོག་དེ་ལ་འང་བྲིས་ན་འགྲིག་རེད། ཡང་བྲིས་ན་འགྲིག་རེད་ཟེར་བ། ཨ་མས་བག་ལེབ་ཟོས་ཟེར་བ་དེ་མཐའ་མེད་རེད་བ། མཐའ་མེད་ཀྱོག་ཟེར་ལབ་རོགས། ཨ་མ་ཟེར་ལབ་དུས་མཐའ་ཡོད་མ་རེད། འདི་མགོ་ལ་ས་ཅིག་ལོག་རོགས་ཁོ་རོ། ཨ་མས་ཟེར་ལབ། ད་འདི་ལ། དབྱིན་ཇི་སྐད་ནང་ལོགས་བྱས་ན་ད་ང་ཚོ་དེ་གི་ད་ངས་དབྱིན་ཇི་སྐད་ཏག་ཏག་ཅིག་བརྒྱ་ཆ་100་ཐམ་པ་ལབ་ཐུབ་མ་རེད། དེ་ཡིན་ན་ཡང་ཚུགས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 ་ཀྱི་ཧ་ལམ་ཧ་ལམ། ཕལ་ཆེར་འགྲོ་གི་རེད་རོ། དེ་ག་རེ་འགྲོ་ཟེར་ན། ཀྱང་ཡང་འང་གསུམ་ཟེར་བ་དེ་གོ་སྟངས་ལ་སྦྱར་འོང་དུས། དབྱིན་ཇི་སྐད་ནང་ལོགས་བྱས་ན་བཊ་ཟེར་ཡ་དེ་གོ་གི་རེད། མང་ཆེ་ཤོས་ཀྱི་བཊ་ཟེར་བ་ཅིག་ཡོད། ཀྱེ་ཀྱེ་ང་བྱེད་ཀྱི་ཡིན་དེ་ཡིན་ན་ཡང་ཟེར་ཡ་ཅིག་ལབ་ཡ་ཡོད། I go to but ཟེར་ཡ་ཅིག་ལབ་ཡ་ཡོད། ཁོ་ཚོ་བཊ་བཊ་ལབ་བསྡད་འདུག་འོ་འདི་གོ་རེད་རོ། ཀྱང་ཡང་འང་གསུམ་ཟེར་བ་དེ། མཚམས་རེ། ཨོལ་སོ་ཟེར་ཡ་ན་ཨི་ཝན་ཟེར་ཡ་ཅིག་ལབ་ཡ་ཡོད། དེ་ཡང་རེད་ཟེར་ཡ་ཡོད། འོ་འདི་གཉིས་ལ་གོ་རེད། ད་དེ་གཉིས་མ་གཏོགས་གོ་ཡ་ཡོད་མ་རེད། ད་དེ་གཉིས་ལ་དབྱིན་ཇི་སྐད་ནང་ལོགས་གོ་རྒྱག་འོང་དུས་ག་རེ་ཟེར་ན། བཊ་ཟེར་ཡ་དེ་གོ་གི་རེད། ཨ་ནི་ཨོལ་སོ་ཟེར་ཡ་འདྲ་འདྲ་ཨི་ཝན་ཟེར་ཡ་འདྲ་བོ་ཡོད། འོ་འདི་ལ་གོ་གི་རེད་ད། ད་འདི་འདྲ་ཞིག་བྱ་འོང་དུས། གྱན་ཟེར་བ་དེ་གའི་དཔེ་བརྗོད་བྲི་དགོས་རེད། ད་རེད་བ། ང་ཚོ་གྱན་ཟེར་བ་དུད་ཟེར་བ་ད་དཔེ་བརྗོད་བྲིས་ཡིན་ད། ད་འདིའི་ནང་ལོགས་ལ། ཕྲད་ཁོ་རང་གི་ དོན་དག་དེ་སོང་ཚར་རེད་རེད་བ། ད་ག་རེ་སོང་ཚར་རེད་ཟེར་བ་ཡིན་ན། ཀྱང་ཡང་འང་བཟང་རྒྱན་སྡུད་དེ། ག་ད་བ་ས་དྲང་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། ཨ་ལ་མཐའ་མེད་འང་དང་ཡང་ལབ་ཀྱི། རྒྱན་ཟེར་བ་དེ་རྒྱན་སྡུད་ག་འདྲས་རྒྱན་གི་རེད་ཟེར་ན། དཀར་པོ་ཡོང་འདུག་ཟེར་ཡ་ཅིག་ཡོད་རོ། ག་རེ་ཟེར་བ་ཡིན་ན། བཟོ་ལྟ་ཡག་ག་མི་ཚད། གདོང་པ་ཡང་དཀར་པོ་ཞུ་འདུག་ད་ཟེར་ཡ་ཅིག་རྒྱན་ཟེར་བ་དེ་རེད་རོ། ཁོ་ག་རེ་ཟེར་ན། གཅིག་མི་ཁ་ཤས་དེ་འདྲས་ཡོད། མི་དེ་ཡ་རབས་ཆེ་ག་མ་ཚད་ལ། ཡག་ག་ཅིག་འདུག་ཟེར་ཡ་ཅིག་ཡང་ཟེར་བ་དེ། ཡང་ཡག་ག་ཅིག་འདུག་དེ་ལ་ཟེར་ཡ་ཅིག་ང་ཚོ་གི་ཡང་ཡང་ཟེར་བ་དེ་མང་ཆེ་ཤོས་བེད་སྤྱོད་གཏོང་གི་རེད། འདི་འདྲས་ལབ་འོང་དུས། ཨ་ནི་ཁ་ཤས་དེ་འདྲས་ལབ་ཡོད། དེ་ལ་རྒྱན་ཟེར། མཐུད་པའི་གི་རྒྱན་ཟེར་ལབ་འོང་དུས། རྣམ་པ་ཡག་པོ་ཡོད་པའི་སྒོ་ལ་སྤྱོད་པ་ཡག་པོ་ཡོང་འདུག་ཟེར་ལབ་འོང་དུས་མཐུད་པའི་རྒྱན་ལབ་རེད། སྔ་མ་དེ་ཡག་པོ་ལབ། ཕྱི་མ་དེ་ཡག་པོ་ལབ་རོ། སྔ་མ་དེ་ཡག་པོ་ལབ། ཕྱི་མ་དེ་ཡག་པོ་ལབ་པ་ཡིན་ཙང་མཐུད་པའི་གི་རྒྱན་ཟེར་ལབ་རེད་རོ། རྒྱན་ཟེར་བ་དེ་དེ་ལ་རྒྱན་སྡུད་གཉིས་ལབ་འདུག་རྒྱན་སྡུད་གཉིས་ལབ་འདུག་དེ་ལ། ཀྱང་ཡང་འང་བཟང་རྒྱན་སྡུད་ཟེར་ཡ་ཅིག་གཉིས་ལབ་འདུག་རྒྱན་ཟེར་བ་དེ་ལ་གཉིས་ཡོད་རེད། མཐུད་པའི་གི་རྒྱན་དང་མི་མཐུད་པའི་གི་རྒྱན་ཟེར་གཉིས་ཡོད་རེད། མཐུད་པའི་གི་རྒྱན་དང་མི་མཐུད་པའི་རྒྱན་ཟེར་བ་དེ་ལ་ད་ཁྱོད་རང་ཚོ་དོ་སྣང་སྤྲད་ས་དེ་ལ་རྒྱན་ཟེར་བ་དེ་ལ་དོ་སྣང་སྤྲད་ཤོག་རྒྱན་ཟེར་བ་ལ་མཐུད་པའི་གི་རྒྱན་དང་མི་མཐུད་པའི་རྒྱན་གཉིས་ཡོད་རེད། དང་པོ་མཐུད་པའི་གི་རྒྱན་དེ་ལ་ལབ་པ་ཡིན་ན། དེ་ལ་ཅིག་སྤྱོད་པ་ཡག་པ་མ་ཟད། ད་ཀྱི་རྣམ་པ་ཡང་ཡག་ག་ཅིག་འདུག་ཟེར་དུས་ཡང་ཟེར་བ་དེར་ཚིག་དེ་ལབ་ཡོང་གི་འདུག་རོ་ཡ། ཨ་ནི་དེ་མ་ཚད་པ་ལ། ད་དེ་མི་ཚང་དེ་དཔལ་འབྱོར་ཡག་པ་མ་ཚད་པ་ལ་དེ་འདྲའི་ཁོ་རང་ཚོ་ནང་ལ་འཆམ་པོ་ཅིག་འཆམ་པོ་ཡོང་འདུག་ཟེར་ཡ་ཅིག་མཐུད་པའི་རྒྱན་ལོ། འདྲ་བོ་འདྲ་བོ་ཡག་པོ་ལ་ཡག་པོ་རྐྱང་རྐྱང་། ཡག་པོ་ཡིན་ན་ཡག་པོ། ད་སྡུག་ཅག་ཡིན་ན་སྡུག་ཅག་ཟེར། མཐུད་པའི་རྒྱན་ཟེར་དུས་སྡུག་ཅག་སྡུག་ཅག་མཐུད་ཡ་ཡོད་རོ། ཁོ་ག་རེ་ཟེར་ན། སྤྱོད་པ་མེད་པ་མ་ཚད་སློབ་སྦྱོང་ཡང་མི་འདུག་ད་དེ་ལ་ཟེར་ཡ་ཅིག་ཡོད་རོ། སློབ་སྦྱོང་མེད་པ་མ་ཚད་སྤྱོད་པ་ཡང་མི་འདུག་ཟེར་དུས་ཁོ་མཐུད་དེ་ཡོད་རེད། ཁོ་ག་རེ་ཟེར་ན་སློབ་སྦྱོང་མེད་པའི་སྒོ་ལ་སྤྱོད་པ་ཡོད་མ་རེད་ཁོ་ལ། རེད་བ། ཨ་ནི་ག་རེ་ཟེར་བ་ཡིན་ན་དེ་འདྲས་བྱེད་འོང་དུས་ཨ་ནི་ཅིག་དཔལ་འབྱོར་མེད་པ་མ་ཚད་སྐད་ཆ་ཡང་ཤེས་ཀྱི་མི་འདུག་ཟེར་ལབ་འོང་དུས་མཐུད་པའི་རྒྱན་རེད། ཁོ་འདྲ་བོ་འདྲ་བོ་གཉིས་མཐུད་པའི་རྒྱན་ལབ་འདུག་ཨ་ནི་དེ་གཅིག་རེད་བ། དེ་སྐབས་སུ་དབྱིན་ཇི་སྐད་ལ་ག་འགྲོ་སོང་། ཨོལ་སོ་ཟེར་ཡ་དེ་སླེབས་སོང་། སླེབས་སོང་། སླེབས་སོང་། སླེབས་སོང་ལ། ཨོལ་སོ་ཟེར་ཡ་དེ་ཏག་ཏག་སླེབས་སོང་། ག་རེ་ཟེར་ན། སླེབས་སོང་། སྤྱོད་པ་མེད་པ་མ་ཚད་ཨ་ནི་ཁོ་སྐྱེ་མི་འདུག་ཟེར་ལབ་འོང་དུས་ཨོལ་སོ་ཟེར་ཡ་དེ་སླེབས་སོང་། ཨོལ་སོ་ནོ། ད་དེ་གཅིག་མི་མཐུད་པའི་རྒྱན་ཟེར་བ་འདི་འདྲས་ཅིག་ལབ་རེད། ད་མི་མཐུད་པའི་རྒྱན་ཟེར་བ་དེ་ག་འདྲས་ཅིག་ལ་མི་མཐུད་པའི་རྒྱན་ལབ་རེད་ཟེར་ན། སློབ་སྦྱོང་དཔེ་ཡག་པོ་འདུག་སློབ་སྦྱོང་དཔེ་དེ། ཡིན་ན་ཡང་ད་སྤྱོད་པ་ཡག་པོ་ཡོད་ས་མ་རེད་ད་ཟེར་ལབ་འོང་དུས་མི་མཐུད་པའི་རྒྱན་ལབ་རེད། ག་རེ་ཟེར་ན་ཁོ་སློབ་སྦྱོང་ཡག་པོ་ཡོད་ན་ཡང་ཨ་ནི་སྤྱོད་པ་དེ་ཡག་པོ་རང་མི་འདུག་ད་ཟེར་ཡ། མི་ཚང་དེ་རྒྱུ་ད་ཕྱུག་པོ་འདུག་དེ་ད་འཆམ་པོ་ཡོད་ས་མ་རེད་ད། ཡིན་ན་འཆམ་པོ་ཡོད་ས་མ་རེད་ད་ཟེར་ཡ་ཅིག་ཡོད་རོ། ཡིན་ན་ཡང་འཆམ་པོ་ཡོད། ཡིན་ན་ཡང་ཟེར་ལབ་འདུག་ཡིན་ན་ཡང་སྐད་ཆ་བཤད་པའི་སྐབས་སུ་ཡིན་ན་ཡང་ཟེར་ལབ་རེད། ངེད་ཚོ་ཡིན་ན་ཡང་འཆམ་པོ་ཡོད་ས་མ་རེད་ད་ཟེར་ལབ་རེད། དེ་བྱེད་འོང་དུས་མི་མཐུད་པའི་རྒྱན་ལབ་རེད། ཡག་པོ་ཡོད་པ་ཅིག་བཏང་ནས་སྡུག་ཅག་ཡོད་པ་བསྟན། ཡང་ན་སྡུག་ཅག་ཡོད་པ་ཅིག་བཤད་ནས་ཡག་པོ་ཡོད་པ་ཅིག་དེའི་སྐབས་སུ་དབྱིན་ཇི་སྐད་ག་སླེབས་སོང་། བཊ་ཟེར་བ་དེ་སླེབས་སོང་། སླེབས་སོང་ལ། བཊ་ཟེར་བ་དེ་ཏག་ཏག་སླེབས་སོང་། སླེབས་སོང་། འོ་མཐུད་པའི་རྒྱན་ལ་སྦྱར་འོང་དུས་ཨོལ་སོ་ཟེར་བ་དེ་སྦྱར། མི་མཐུད་པའི་རྒྱན་ལ་སྦྱར་འོང་དུས་བཊ་ཟེར་བ་དེ་སྦྱར་ན་ཏག་ཏག་འགྲོ་གི་རེད། རྒྱན་གཉིས་ལ། རྒྱན་གཉིས་དེ་དེ་འགྲོ་གི་རེད་རོ། ཨ་ནི། ད་སྡུད་པ་ཟེར་བ་དེ་འདྲས་ཅིག་ཡོད་རེད་རོ། ད་ངེད་ཚོ། ད་དེ་འདྲས་ཅིག་འདི་རེད་ཤག་ཨེ་འདྲས་ཅིག་རེད། སྡུད་ཟེར་བ་དེ་འདི་འདྲས་ཅིག་རེད་རོ། དབྱིན་ཇིའི་ནང་ལ་སོ་ཨོན་ཟེར་ཡ་ད་རོ་རེད་དེ། སྡུད་ཟེར་བ་དེ་ག་འདྲས་ཅིག་སྡུད་རེད་ཟེར། སྡུད་རེད་ཟེར་ན་འདི་རེད། ང་ཚོ་དེ་འདྲས་ལག་པ་ཡང་ན་གི་འདུག་ལབ་པ་ཡིན་ན། ལག་པ་ཡང་ན་གི་འདུག་ཟེར་དུས་ཤུགས་ལ་ག་རེ་ཡིན་ན་ཅིག་ད་དཀའ་ལས་ཅིག་འཕྲད་དེ་བ་ཅིག་གོ་གི་ཡོད་ར། དེ་མ་སྡུག་གི་རོ། སྡུག་གི་འདུག་མགོ་ཡང་ན་ཟེར་ན་དེ། མགོ་ཡང་ན་སོང་ཟེར་ཡ་ཅིག་ཡོད་རོ། ལས་ཀ་ཅིག་ད་དོ་ལ་རྙོག་དྲ་ཅིག་འདུག་རྙོག་དྲ་ཅིག་མགོ་ཡང་ན་སོང་ཟེར་དུས། ད་དེའི་སྐོར་ལ་དེ་ལ་མང་པོ་ཞེ་པོ་ཅིག་ཡོད་པའི་གི་སོང་རེད། དེ་མ་སྡུག་གི་འདུག་དེའི་ནང་ལོགས་ལ། དེ་ལབ་ཡོད་རེད་ད་ལྟ། གྲོད་ཁོག་ཡང་ལྟོགས་སོང་ལབ་མི་དེ། གྲོད་ཁོག་ཡང་ལྟོགས་སོང་ཟེར་དུས་ཤུགས་ལ་ག་རེ་སྡུག་ཡ་ལྷག་འདུག་ལས་ཀ་ཆེ་ཆེ་ཆེ་ནས་གྲོད་ཁོག་ལྟོགས་སོང་། འོ་ཡང་ན་ལས་ཀ་བྱེད་ཡག་ཅིག་འདུག་ཟེར་ཡ་ན། ཡང་ན་ཅིག་ག་རེ་ན་དུས་ཚོད་ཞེ་པོ་བཀག་སོང་ཟེར་ཡ་ཅིག་མ་སྡུག་ཡ་འདུག་དེའི་ནང་ལོགས་ལ་རོ། དེའི་ནང་ལ་མ་བླུག་ཡ་འདུག་ཨེཌ་བྱེད་ཡ་འདུག་འོ་དེ་ལབ་ཡོད། དེ་རེད་ཤག་ད་ན་དེ་ངས་གི་ད་ཅི་བཤད་དེ་ཡ་དེ། སྡུད་ཟེར་བ་དེ་འབྱེད་སྡུད་ཟེར། ད་ན་དེར་ཟེར་ཡ་ཅིག་ཡོད་རེད། རྒྱས་བསྡུས་ཟེར་བ་ཅིག་ཡོད་རེད། དེ་ལ་འོང་དུས་ད་ལྟ་བསྡུས་ཟེར་བ་དེ་དེ་ལོགས་ཀ་རེད་ཤག་ཨ་ལས་རྒྱས་པར་བསྡུས་པ། ད་ལྟ་རྒྱས་པ་བསྡུས་པ་ཟེར་བ་དེ་རེད། འོག་ལ་སླེབས་ཡ་རེད་ཤག་དེ་རེད་ཤག་ད་ལྟ་དེ་དེ་རེད་ཤག་བསྡུས་ཟེར་བ་དེ་གཅིག་པུ་རེད་ཤག་བསྡུས་ཟེར་བ་དེ་ད་ཧ་གོ་སོང་། ག་རེ་ཟེར་བ་ཡིན་ན་ངེད་ཚོ་དེ་འདྲ་ཅིག་ལ་ལག་པ་ཡང་ན་སོང་། ཨ་ནི་ཁོག་ཡང་འདྲོག་སོང་ཟེར་ལབ་འདུག་ཁོག་ཡང་འདྲོག་སོང་ལབ་འདུག་ཁོག་ཡང་འདྲོག་ཟེར་དུས་ག་རེ་འདོད་ཡ་འདུག་མི་མང་པོ་ཅིག་འདྲོག་སོང་ཟེར། ཁོག་ཡང་འདྲོག་སོང་། ཁོག་ཡང་འདྲོག་སོང་དུས་གཞན་པ་ཅིག་དེའི་ནང་ལ་སོང་བསྡད་པ་འདྲ་བོ་མར་བླུག་ཡ་འདུག་ཁོ་ག་རེ་ཟེར་བ་ཡིན་ན་དེའི་ནང་ལ་བླུག་ཡ་ལྷག་འདུག་ཨེཌ་བྱེད་ཡ་འདྲ་བོ་ལྷག་འདུག་ཁ་སྐོང་འདྲ་བོ་ཅིག་བྱེད་ཡ་ལྷག་འདུག་ཨེ་ཌི་ཤི་ནལ་ཟེར་ལབ་མ་རེད། ཨེ་ཌི་ཤི་ནལ་ཝརབ་ཟེར་ཡ་འདྲ་བོ་ཅིག་སླེབས་འདུག་གཞན་པ་ཅིག་དེའི་ནང་ལ་ཁ་སྐོང་ཡ་ལྷག་འདུག་འོ་དེ་རེད། གོ་བ་རག་སོང་། ད་ངེད་ཚོ་ཚིག་གྲུབ་ཅིག་བཟོ་བ་ཡིན་ན། རྒྱན་ཟེར་བ་དེ་མཐུན་པའི་རྒྱན་དང་མི་མཐུན་པའི་རྒྱན་གཉིས་བྱས། བསྡུས་ཟེར་བ་དེ་ཨ་ནི་ག་འདྲས་ཀྱི་བསྡུ་ཡག་འདུག་ཟེར་ན། ཚིག་གཅིག་ལ་འོང་དུས་གཅིག་ཤུགས་ལ་འདྲ་བོ་གོ་ཡག་ཅིག་མི་འདུག་ཨིམ་པ་ལའི་ཟེར་ལབ་མ་རེད། དབྱིན་ཇི་སྐད་ནང་ལ་ཤུགས་ལ་གོ་ཡག་འདྲ་བོ་ཅིག་འདུག་ཁོ་ག་རེ་ཟེར་ན་ཤུགས་ལ་ཅིག་ཨིན་ཌའི་རེཀ་ཊི་ལབ་རེད། ཤུགས་ལ་གཏོང་བ་དེ་ཨིམ་པ་ལའི་ཟེར་ཡག་ཅིག་ལབ་དགོས་ས་འུ་དྲན་སོང་། ག་རེ་ཟེར་བ་ཡིན་ན་གང་ལྟར་ག་ལབ་པ་རེད་ཟེར་ན། ཁོག་ཡང་འདྲོག་སོང་ཟེར་ལབ་འོང་དུས་གཞན་དག་ཅིག་འདྲོག་སོང་བས་སོ། མི་མང་ཤོས་འདྲོག་སོང་བས་སོ། དངོས་གནས་བྱས་ན་ཁོག་ད་འདྲོག་གི་རེད་དྲན་མ་སོང་། ད་ཁོག་ཡང་འདྲོག་ཟེར་ཡག་ཅིག་ཡོད། ཨ་ནི་གཞན་པ་དེ་ཚོ་སོང་ཚར་བ་དེ་དེ་ཤུགས་ལ་གོ་གི་འདུག་ད་ཚིག་གྲུབ་བཟོ་ཡིན་ན་ངེད་ཚོ། ཚིག་གྲུབ་ངེད་ཀྱིས་ཅིག་བཟོ་ཡིན་ད། ག་ད་བ་ས་གྲངས་མཐར་སྐྱོང་ཟེར་བ་དེ་ལ་ཅིག་བཟོ་ཡིན་ད་ད་ངེད་ཚོ། ག་ད་བ་ས། ཁྱོད་ཚོ་གོ་བ་རག་སོང་། ད་ལྟ་དེ་གཙོ་བོ་དེ་རྒྱན་སྡུད་ཟེར་བ་དེ་གོ་བ་རག་སོང་། འདི་ལྟ་ནི་ཧ་གོ་བའི་བཟོ་ཆེ་སྟེགས་ཀྱི་ཆེ་ལོ་ག་འདྲ་ཡིན་ག། ང་ཡང་འགྲོ་གི་ཡིན་ཟེར་ཏེ། ཁོ་ཚོ་འགྲོ་འགྲོ་ཡ་དེ་རེད་ཁོ་ཚོ། དང་པོ་དེ་འདིའི་ནང་ལ་ཅིག་མ་ཤེས་ན་འདིའི་ནང་ལ་ཅིག་ཏོག་ཙམ་ལྟ་བ་ཡིན་ན་ང་ཚོ་ཡང་ཟེར་བ་དཔེ་ཡོད་རོགས་འདིའི་ནང་ལོགས་ལ། ཚིག་གྲུབ་ཅིག་ས་ལྟ་བ་ཡིན་ན་ཨ་ནི་ཡང་འདིའི་ནང་ལ་ཟེར་བ་ཆགས་ཆེ་རོགས་ང་ཚོ། ཚིག་གྲོགས་དེ་འདྲས་ཀྱི་བཟོ་འདུག་སྟེ། ཁྱོད་རང་ཚོ་དེ་ལ་ལྟ་ཤོག་ཁྱོད་རང་ཚོ་ཤོག་ཡོད་ད་ལྟ་དེའི་ནང་ལ་ལྟ་ཤོག་ཡོད། ཤོག་དཔེ་ཤོག་བརྒྱད་པ་རེད་འདུག་ཤོག་བརྒྱད་པ་དེའི་ནང་ལྟ་ཤོག་ཤོག་བརྒྱད་པ་དེའི་ནང་ལ་མང་ཟེར་བ་དང་ཀྱང་ཡང་ཨང་ཟེར་བྱེད་དུས་དེ་ཞེས་པ་དེ། དེ་བཟུང་ཟེར། ཚིག་རྒྱན་གཉིས་དང་བསྡུས་པའི་གི་དོན་གསུམ་ལ་འཇུག་པ་ལས་ཟེར། ཁྱོད་རང་ཚོ་མཐོང་དེབ་དེ་རག་སོང་ཨེ། ཨ་ནི་ཞེས་པ། ཚིག་རྒྱན་གཉིས་དང་། བཟུང་ཟེར་བ་དེ་འདྲའི་བཟུང་འདུག་བཟུང་འདུག་ཟེར་བ། ཀྱང་ཡང་ཨང་བཟུང་རྒྱན་བསྡུས་ཏེ་རྩ་བ་བྱེད་རོ། དེ་འགྲེལ་བ་རྒྱག་འོང་དུས་ཞེས་པ་དེ་བཟུང་ཟེར་བ་དེ་བཟུང་སྟེ། ཚིག་རྒྱན་ཟེར་བ་གཉིས་བྱེད། ཚིག་རྒྱན་གཉིས་དེ་ག་རེ་ཟེར་ན་མཐུན་པའི་གི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གཉིས་བྱེད་རོ། བསྡུས་པའི་གི་དོན་གསུམ་ལ་འཇུག་པའི་བསྡུས་པ་ཟེར་བ་དེ་ངེད་ཚོ་ད་ལྟ་གི་ལམ་ཡིན་པ་ལག་པ་ཡང་ན་སོང་ཁོག་ཡང་འདྲོག་ཟེར་ཡ་ཅོ། འོ་དེ། གསུམ་ལ་འཇུག་པ། གསུམ་ལ་འཇུག་པ་ལས་དང་པོ་ནས་རོ། སྔ་ཕྱི་མཐུན་པར་འཇུག་པའི་གི། མཐུན་པའི་གི་རྒྱན་ལ་འཇུག་པའི་གི་དཔེ་ནས། མཛེས་ཀྱང་མཛེས་ལབ་འདུག་མཛེས་ཀྱང་མཛེས་ལབ་འདུག་མཛེས་ཀྱང་མཛེས་ལབ་འོང་དུས་ད་ག་རེ་ཟེར་ན། རྗེས་འཇུག་དེ་ས་ཡིན་པ་ཡིན་ཙང་། མའམ་ཛ་འཛིན་པའི་མཛེས་ས་མཛེས་ཀ་ཡ་བཏགས་ཀྱ་ང་ཀྱང་ཟེར་ལབ་འོང་དུས་མཛེས་ཀྱང་མཛེས་ལབ་འོང་དུས། ག་ད་བ་ས་གྲངས་མཐར་ཀྱང་ཟེར་ལབ་རེད། ག་ད་བ་ས་གྲངས་མཐར་ཀྱང་ཟེར་ལབ་རོ། ཨ་ནི་མཛེས་ཀྱང་མཛེས་ཟེར་ལབ་འོང་དུས། ཚིག་དེ་མཐུན་པ་རེད་དོ། ཁོ་ག་རེ་ཟེར་ན་ཡ་ཅོ་དེའི་མཛེས་པོ་བསྟན་འདུག་ཕྱི་མ་དེའི་གི་མཛེས་པོ་བསྟན་འདུག་སྙིང་རྗེ་པོ་བསྟན་འདུག་ཨ་ནི། དྲི་མ་ཡང་ཁ། དྲི་མ་ཁ་ཡང་ཁ། དྲི་མ་ཁ་ཡང་ཁ་ཟེར་ལབ་འདུག་དྲི་མ་ཁ་ཡང་ཁ་ཟེར་ལབ་འོང་དུས་མི་མཐུན་པའི་གི་དཔེ་ཅན་འདྲ་བོ་ཅིག་རེད་མི་འདུག་ག་རེ་ཟེར་ན་དྲི་མ་ཁ་ཡང་ཁ་ཟེར་ལབ་འོང་དུས་ཡང་གི། ཨ་ནི། འ་དང་མཐའ་མེད་འང་དང་ཡང་ཟེར་ལབ་རོ། ཁ་དེ་ལ་རྗེས་འཇུག་མི་འདུག་དེ་མེད་པ་ཡིན་ཙང་ཡང་ཡང་དེ་བྲིས་འདུག་དེའི་ནང་ལོགས་ལ། ཤ་ཟ་ཡང་ཟ་ལྟ་བུ། ད་དེ་ཚོ་གང་ག་དེ་ལ་མཐུན་པའི་དཔེ་ཅན་རེད་ཟེར་ལབ་རོ། མཐུན་པའི་དཔེ་ཅན། གང་ག་ཟེར་འདྲ་བོ་འདྲ་བོ་ལབ་ཡོད་དོ། གང་ག་གཅིག་པ་རེད་དོ། སྔ་མ་དེ་དང་ཕྱི་མ་དེ་གཉིས་འདྲ་བོ་འདྲ་བོ་ལབ་ཡོད་དོ། གང་ག་མཐུན་པའི་དཔེ་ཅན་རེད། ཚིག་སྔ་ཕྱི་མི་མཐུན་པར་སྟོན་པའི་གི་མི་མཐུན་པའི་གི་ཚིག་རྒྱན་ལ་འཇུག་པའི་གི་དཔེ་ནས་ཟེར། མཛེས་ཀྱང་གོས་མེད་ལབ་རོ། སྙིང་རྗེ། དང་གཟུགས་པོ་སྙིང་རྗེ་བོ་འདུག་དུག་ལོག་མི་འདུག་ཟེར་ཡ་དེ་རོ། ད་དེ་དབྱིན་ཇི་སྐད་ནང་ལ་བཊ་ཟེར་བ་དེ་སླེབས་བསྡད་འདུག་དང་པོ་དེ་ལ་ཨོལ་སོ་ཟེར་ཡ་དེ་སླེབས་བསྡད་འདུག་ཕྱི་མ་དེ་ལ་ཨ་ནི། མཛེས་ཀྱང་གོས་མེད། ཀུན་གྱི་ལྷ་ཡང་མཆོད་མཁན་མེད། ཀུན་གྱི་ལྷ་ཡང་མཆོད་མཁན་མེད་ཟེར་དུས་མི་གང་གས་ཀྱི་ལྷ་བརྩི་གི་ཡོད་རེད། དེ་ཡིན་ན་མཆོད་པ་འབུལ་མཁན་ཡོད་མ་རེད་ཟེར་ཡ་དེ་རོ། ཡང་གི་དཔེ་བརྗོད་རེད་དོ། དེ་མི་མཐུན་དཔེ་གི་དཔེ་ཅན་རེད་དོ། ག་མེད། གཞན་ག་ཡང་ཕྱི་ལྟར་མེད་ཟེར་ལབ་དོ། གཞན་ག་ཟེར་དུས་དེ་མཐའ་མེད་རེད་བ། མཐའ་མེད་ཟེར་དངོས་གནས་བྱས་ན་དེའི་ནང་ལ་ད་ག་ག་ཟེར་བྲིས་དགོས་ར། ད་དེ་ལ་ང་གི་ཡར་ལོག་བཞག་པ་ཡིན་དུས་གཞན་གའང་ཕྱི་ལྟར་མེད་ཟེར་དུས་གཙང་མ་ཡོད་མ་རེད་ཟེར་ལབ་ར། ཕྱི་ལྟར་ཟེར་དུས་གཙང་མ་བཟོ་གི་ཡོད་མ་རེད་ཟེར་ལབ་ར། དུག་ལོག་དང་རྒྱན་ཆ་བཏགས་ཡག་དགའ་བོ་ཡོད་དེ་ཡིན་ན་ཡང་གཙང་མ་བཟོ་ཐུབ་མཁན་གྱི་མ་རེད་ཟེར་བའི་བཟོ་འདྲ་རེད་དོ། ཁོ་རང་གཙོ་བོ་ཡོད་རེད་ཟེར་ཡག་འདྲ་བོ། ད་ཀྱང་སོགས་ཀྱི་ནུས་པའི་གི་དོན་གཞན་ཞིག་སྡུད་པའི་གི་དོན་ལ་འཇུག་པ་ནི་སྡུད་པའི་གི་དཔེ་ཅན་ཟེར། ད་ལྟ་ཚིག་རྒྱན་དཔེར་བརྗོད་ཟེར་ཡག་ཅོག་སྡུད་ཟེར་བ་དེ་ངས་ད་གིན་འཕྲོག་སུ་ལ་ཡིན་པ་དེ་རེད་དོ། ལྷས་ཀྱང་སྟོང་ངོ་རོ། མི་ད་ལྷས་ཀྱང་ལྷས་ཡང་མཐོང་སོང་ད་ཟེར། ངེད་ཚོ་ཡང་ཀྱང་ཀྱང་ལབ་རེད་ད་དེ། གང་ག་ཡང་ཀྱང་ཀྱང་ལབ་རེད། ཀྱང་ཟེར་བ་དེ་ཁྱེད་རང་ལབ་མ་རེད། ངེད་ཚོ་ཁ་སྐད་ནང་ལ། ལྷས་ཀྱང་མཐོང་སོང་ད་ཟེར་ལབ་པ་ཡིན་ན། མིས་མཐོང་བ་མ་ཟད་ལྷས་ཡང་མཐོང་སོང་ཟེར་བའི་བཟོ་འདྲ་ཟེར་རེད་དོ། རེད་དོ། ལྷས་ཡང་མཐོང་སོང་། ལྷས་ཀྱང་མཐོང་སོང་། ཤ་ཡང་ཟ་ཟེར་ལབ་ཡོང་དུས། ཨ་ནི་འདི་རེད་དོ། ཡང་གི་དཔེར་བརྗོད་དེ། ཨ་ནི་ཁ་ལག་གཞན་དག་ཟ་དེ་ཟ་ཤ་ཡང་ཟ་གི་འདུག་ཟེར་ཡ་གི་རོ། དེ་རེད། ཤ་ཡང་ཟ་ཟེར་དུས་ད་གཞན་དག་དེ་ཡིན་པ་རེད་ཟེར་བའི་བཟོ་འདྲ་ཅིག་རེད་མི་འདུག་ཤོག་ལ། ཨ་ནི་ལྕེ་ཡང་ཚིག་དེ་ལ། དེ་ད་བ་ད་ཞབས་ཀྱུ་ཏུ་ང་ཏུ་ང་ན་རོ་ངོ་སྟོང་སུ་ལབ་དགོས་ཡོད་རེད། མཐོང་སུ་ལབ་དགོས་རེད། སྟོང་ངོ་ཟེར་ལབ་དགོས་རེད། ལ། སྟོང་ངོ་ལབ་དགོས་རེད། ཨ་ལེ་ལེ། ཨ་ནི། ལྕེ་ཡང་ཚིག་ལྕེ་ཡང་ཚིག་ཟེར་ལབ་འོང་དུས། ཆུ་ཚ་བོ་དེ་ཁ་ཚིག་པ་མ་ཚད་ལྕེ་ཡང་ཚིག་སོང་ཟེར་ཡ་སོང་འདྲ་སླེབས་དོ། ལྕེ་ཡང་ཚིག་ཟེར་དུས་ཁ་ཚིག་པ་དེ་ད་ག་རང་ལ་གོ་གི་འདུག་ཟེར་ཡ་གི་རོ། ད་དེ་རེད། སྦྱོར་ཚུལ་དེ་འདི་ཀློག་འོང་ན་ད་ག་རང་རེད། ཀློག་མེད་ན་གལ་ཡོད་མ་རེད། ག་ད་བ་ས་དྲང་ད་ཀྱང་ང་ན། ང་ན། ང་ད་ན་མ་ར་ལ་ཡང་ཟེར་ཡ་གི། ཨ་ད་ད་ང་ན་མ་ར་ལ་ད་དཔེར་བརྗོད་བཟོ་ཡིན་ད་ངེད་ཚོ། གོ་བ་དེ་རག་སོང་ཁྱོད་ཚོ་གི། གཙོ་བོ་གོ་བ་དེ་རག་དགོས་ད། དགེ་བཤེས་ལགས་འདི་ག་རེ་ཟ། མཐུན་པའི་གི་དཔེར་བརྗོད་ཅིག་འདུག་མཛེས་ཀྱང་མཛེས། དྲི་མ་ཁ་ཡང་ཁ། ཤ་ཟའང་ཟ་ལས་འདི་དོན་དག་མགོ་ཚོས་མ་སོང་། འདི་ལ་འོར་ད། ད་འདི་དངོས་གནས་ཀྱི་བྱས་པ་ཡིན་ན་སྟབས་བདེ་བོ་འདྲ་བྲིས་ཤིག་ཏོ། གཞན་མ་གཏོགས་པ་ལ་འདི་ལ་ཁོ་རང་ཚོ་དཔེར་བརྗོད་བྲི་བདེ་བོ་ཡོང་ཡག་གི་ཆེད་དུ་བྲིས་ཤིག་ཏོ། དོན་དག་རྡོག་རྡོག་ག་ལ་འོར་ད། མཛེས་ཀྱང་མཛེས་ཟེར་ལབ་རོ། དོན་དག་རྡོག་རྡོག་དེ་སྙིང་རྗེ་བོ་ཞེ་པོ་འདུག་ཟེར་ཡག་ཅིག་རེད། སྙིང་རྗེ་བོ་ཞེ་པོ་ཡོང་འདུག་ཟེར་ཡག་ཅིག་རེད་ཁོ། མཛེས་པོ་འདུག་ཟེར། ད་དབྱིན་ཇི་སྐད་ནང་ལ་བྱས་ན། Very beautiful ཟེར་བའི་བཟོ་འདྲ་ཟེར་མ་གཏོགས་གང་ཡང་ཡོད་མ་རེད་དེ་ལ། བོད་པའི་སྐད་ནང་ལ་བྱས་པ་ཡིན་ན་སྔ་མ་ཕྱི་མ་གཉིས་ཁ་ཁ་བྱེད་ཡ་ཡོད་མ་རེད་དེ། འོ་དེ་ལ་ཁ་ཤས་ལབ་ན་འགྲེལ་བཤད་ལ་སྔ་མ་དང་ཕྱི་མ་མཐུན་དགོས་རེད་ལབ་ནི་ལབ་ས། ཨ་ནི་མཛེས་ཀྱང་མཛེས་ལབ་ན་ག་བ་ག་རེ་ག་བ་མཐུན་གྱི་འདུག་མགོ་ཚོས་མ་སོང་། ཡིན་ཡང་མ་མཐུན། མཛེས་ཀྱང་མཛེས། མཛེས་པོ་ཞེ་པོ་འདུག་ཟེར། ཅ་ལག་ཡིན་ནའི་མི་ཡིན་ནའི་ཨ་ཙི་འདི་ཚར་རེད་ཟེར་འགྲོ་བ། མཛེས་པོ་ཞེ་པོ་ཞིག་འདུག་ཟེར། དེ་ལ་ཐུག་གི་ཡོད་ཟེར། འདི་རེད་བ། ད་ལྟ་འདི་རེད། ད་ཁྱོད་ཁ་མ་རེད་རོ། ད་ལྟ་དེ་ངེད་ཚོ་གི་ད་ལྟའི་གི་བོད་པའི་སྐད་ནང་ལ་དེ་ཁྱོན་ནས་བེད་སྤྱོད་གཏོང་མ་རེད་དེ་ཚིག་དེ། དེ་གནའ་སྔ་མོ་སྔ་མོ་གི་སུམ་རྟགས་ནང་ལ་ཅིག་བྲིས་ཤོར་དེ་ད་རུང་མ་ཁེལ་དེ་ཤོར་རེད་དེ། གནའ་སྔ་མོ་སྔ་མོ་ནང་ལ་སུམ་རྟགས་འདི་བྲིས་ཀྱག་ཀྱོག་ཡོད་ར་དེ་མ་ཁེལ་དུ། ད་ལྟ་བོད་པའི་སྐད་ནང་ལ་བེད་སྤྱོད་ཁྱོན་གཏོང་མ་རེད། མཛེས་ཀྱང་མཛེས་ཟེར་བ་དེ་ཚོ་འདྲ་བོ། ཨ་ནི། རྩོམ་རྒྱག་དུས་གང་བྲིས་དགོས་རེད། དེ་ལ་མཛེས་པོ་འདུག་ཟེར་དེ་དེ་ལབ་གི་འདུག་གོ། ཁ་ཤས་ཀྱིས་ཨ་ཚོ་ཕ་གི་བུ་མོ་དེ་མཛེས་པ་ལ་ཟེར་འདི་ལབ་གི་འདུག་ཅ་ལག་དེ་ཚར་ལ་ཟེར་འདི་ལབ་གི་འདུག་དེ་མ་རེད། མཛེས་ཀྱང་མཛེས་ཟེར་དུས་ད་སྙིང་རྗེ་བོ་རང་འདུག་ཟེར་ཡ་འདྲ་བོ་མ་གཏོགས་གཞན་པ་གིས་གང་ཡ་གཏོང་ཡ་ལོ། བྱས་ཙང་སྙིང་རྗེ་མོ་འདུག་ལབ་རོ། ཨ་ནི་ཡིན་ནའི་ད་ད་ལྟ་མཐུན་པའི་གི་རྒྱན་ལབ་དེ་ལ་སྔ་མ་དང་ཕྱི་མ་མཐུན་དགོས་རེད་ལབ། སྔ་མ་དེ་རེད། སྔ་མ་མཛེས་ཟེར་བ་དེ་དང་ཕྱི་མ་མཛེས་ཟེར་བ་དེ་གཉིས་མཐུན་དུ་ཡོད་རེད་ཟེར་ལབ་རེད། དེ་གཉིས་བར་ཀྱང་ཟེར་བ་ཅིག་ལོག་ཡོད་དོ། དེ་གཅིག་པུ་མ་གཏོགས་གཞན་པ་གིས་གཏོང་ཡ་ཡོད་མ་རེད། ཨ་ནི་དྲི་མ་ཁ་ཡང་ཁ་ལབ་ན། དྲི་མ་ཁ་གི་འདུག་ལབ་དགོས་རེད། ཨོ། དྲི་མ་ཁ་གི་འདུག་ཟེར་ལབ་དགོས་རེད། དྲི་མ་སྡུག་ཅག་འཇུག་ག་ཡིན་འདུག་ལབ་ཡིན་ན། ཡག་པོ་ཡག་པོ་སྐྱིད་སྡུག་ཡག་པོ་ཡིན་ན་སྡུག་ཅག་ཡིན་ན་ཁྱད་པར་ཡོད་མ་རེད། སྔ་མ་དྲི་མ་ཁ་བ་དང་ཕྱི་མ་དྲི་མ་ཁ་བ་གཅིག་པ་གཅིག་རྐྱང་གཏོང་ཡོད་དོ། དེ་དེ་ཙམ་གྱི་རེད། ཁོ་བརྗོད་བྱ་ཡག་པོ་སྡུག་ཅག་བསམ་བློ་གཏོང་མ་རེད། སྔ་མ་དྲི་མ་ཁ་བ་གཏོང་ཡོད་རེད། ཕྱི་མ་དེ་དྲི་མ་ཁ་བ་གཏོང་ཡོད་རེད། ད་རང་འགྲིག་ཡོད་རེད། འདྲ་བོ་འདྲ་བོ་ཅིག་གཏོང་བྱས་ན་འགྲིག་འོ་ད། ལགས། ད་ང་ཚོ་ཚིག་གྲོགས་རྦད་དེ་རིང་པོ་བཟོ་བ་ཡིན་ན། ད་རྦད་དེ་སྐད་ཆ་བཤད་ཡག་གི་ཚིག་གྲོགས་ཅིག་བཟོ་བ་ཡིན་ན། དེ་འདྲས་ཀྱི་བཤད་པ་ཡིན་ན་རེད་བ། ད་ང་ཚོ་སྤྱོད་པ་ཡག་པོ་འདུག་ལ། སློབ་སྦྱོང་ཡང་ཡག་པོ་འདུག་དེ་ལས་བར་ད། ད་ལྟ་དེ་མཛེས་ཀྱང་མཛེས་ཟེར་བ་དེ་དཔེར་བརྗོད་ཀྱི་འདུག་མཛེས་ཀྱང་མཛེས་ཟེར་བ་དེ་དཔེར་བརྗོད་དེ་བྲིས་པ་ཡིན་ན། སྤྱོད་པ་ཡག་པོ་འདུག་སྤྱོད་པ་ཡག་པོ་འདུག་སློབ་སྦྱོང་ཀྱང་ཡག་པོ་འདུག་ཟེར་ཡག་ཅིག་ལས་བར། སློབ་སྦྱོང་ཡང་ཡང་ད་རྒྱག་པ་རེད། སློབ་སྦྱོང་ཡང་ཡག་པོ་འདུག་ཟེར་ཡག་ཅིག་ལས་བར། འོ་དེ་make sense ཞིག་འདུག་ཁ་ཅིག་ན་སྔ་མ་དང་ཕྱི་མ་མཐུན་གྱི་འདུག་དེ་ཡག་པོ་སློབ་སྦྱོང་ཡག་པོ་བྱས་ཨ་ནི། དེ་སྤྱོད་པ་ཡག་པོ། སྤྱོད་པ་ཡག་པོ་བྱས་ནས་གཉིས་ཆ་ཡག་པོ་དང་མཐུན་གྱི་འདུག་དོན་དག་རྡོག་རྡོག་རྒྱུ་ས་དེ། སྔ་མའི་ཚིག་གྲོགས་ནང་ལ་ཡག་པོ་ཟེར་བ་ཅིག་དང་ཕྱི་མའི་ཚིག་གྲོགས་ནང་ལ་ཡག་པོ་ཟེར་བ་ཅིག་དགོས་ཡོད། ཨ་ལས། ཀྱང་དང་འང་གཉིས་བར་ལ་ཡག་པོ་གཉིས་དེ་ཡོད་དགོས་ཡོད་རེད། ད་ལྟ་དེ་བར་དེ་ལ་མཛེས་ཟེར་བའི་གི་ཚིག་གཉིས་དེ་འདུག་ཀྱང་བར་ལ་ཡ་ཀྱང་མཛེས་ཟེར་བ་ཅིག་དང་མ་ཀྱང་མཛེས་ཟེར་བ་ཅིག་འདུག་ཀྱང་། དེ་ནང་བཞིན་ཁྱད་ཆོས་ཀྱི་དབྱིན་ཇི་སྐད་ནང་ལ། adjective ཟེར་ཡག་ཅིག་ཡག་པོ་ཡིན་ན་ཡ་ཀྱང་ལ་ཡག་པོ་ཅིག་དགོས་ཡོད་རེད། མ་ཀྱང་ལ་ཡག་པོ་ཅིག་དགོས་ཡོད་རེད། སྡུག་ཅག་ཡིན་ན་ཡག་པོ་ལ་སྡུག་ཅག་ཅིག་དགོས་རེད། མ་ཀྱང་ལ་སྡུག་ཅག་ཅིག་དགོས་རེད། མཐུན་པའི་གི་བེད་སྤྱོད་ལ། མཐུན་པའི། སྔོན་མ་སྔོན་མ་གི་སི་ཊལ་འགྲོ་ཡིན་ན་ད་འོ་འདི་དགེ་བཤེས་ལགས་ཀྱིས་འདི་རིང་པོ་ཅིག་ཚིག་རིང་པོ་འདི་ཚིག་གྲུབ་རིང་པོ་འདི་མར་ཐུང་ཐུང་བཏང་ན་ཡག་ཀྱང་ཡག་ལབ་ན་འགྲིག་གོ་རེད། ཨོ་ཡག་ཀྱང་ཡག་པོ་འདུག་ཟེར་ཡག་འདྲ་བོ་ཅིག་ལས། ཡག་ཀྱང་ཡག་པོ་འདུག་ཟེར་ཡག་འདྲ་བོ་ཅིག་ད་འདི་འདྲས་ཀྱི་ཚིག་གྲོགས་དངོས་གནས་ཀྱི་མ་ཚིག་གྲོགས་ཞིབ་མ་ཞིག་ཞིག་ཅིག་བཟོ་བ་ཡིན་ན་འདི་འདྲས་ཀྱི་སླེབས་མི་འདུག་ད་ཨིན་ཇི་ནང་ལ་ཨིན་འདྲ་བོ་ལབ་མ་ར། འདི་ལ་ད་མཐུན་པའི་གི་འདི་ལ། She's intelligent and beautiful too ལབ་དེ་མ་ར། TOO། ད་རེད། ད་རེད་ད་རེད། ད་རེད་སླེབས་པ་རེད། too ཟེར་བ་དེ་སླེབས་པ་རེད། too ཟེར་བ་དེ་སླེབས་པ་རེད། ད་འདི་འདྲས་ཀྱི་ཡོད་ང་ཚོ། ད་དེ། སྤྱོད་པ་མ་རབས་འདུག་ཨ་ནི་སྤྱོད་པ་མ་རབས་འདུག་ཨ་ནི་སྐད་ཆ་ཡང་། སྐད་ཆའང་ཤེས་ཀྱི་མི་འདུག་ཟེར་ལབ་པ་ཡིན་ན་མཐུན་པའི་ཚིག་རྐྱང་རེད། ག་རེ་ཟེར་ན་མི་འདུག་པ་གཅིག་པ་གཅིག་རྐྱང་རེད་དོ། ཁོ་སློབ་སྦྱོང་ཡང་ཡག་པོ་མི་འདུག་སྤྱོད་པ་ཡང་ཡག་པོ་མི་འདུག་ཟེར་མི་འདུག་རྐྱང་རྐྱང་ལབ་སོང་། མཐུན་པའི་ཚིག་རྐྱང་རེད་སོང་། མཐུན་པའི་ཚིག་རྐྱང་རེད་སོང་སྟེ། རེད་སོང་། ད་དེ་མ་ལབ་པ་ཅིག་མི་མཐུན་པའི་གི་ཚིག་རྐྱང་ཅིག་ལབ་པ་ཡིན་ན། སློབ་སྦྱོང་ཡག་པོ་ཡོད་རེད། ཡིན་ན་ཡང་ད་སྤྱོད་པ་ཡོད་མ་རེད་ད་ཟེར་ཡག་ཅིག་ཡིན་ན་ཡང་སྤྱོད་པ་ཡོད་མ་རེད་ད་ཟེར་དུས་མི་མཐུན་པའི་ཚིག་རྐྱང་རེད། གཅིག་ཡག་ཅག་གཅིག་མ་པ་དེང་དུ། མི་མཐུན་པ་དེ་ལ་ཡིན་ན་ཡང་ལས་དེ། ང་ཚོ་ནམ་རྒྱུན་ཚིག་གྲོགས་བཟོ་བའི་སྐབས་ལ་ཡིན་ན་ཡང་ལབ་དེ་རེད་རོ། ཨེ་འདྲས་ཀྱི་ད་དེ་མ་བཟུང་ན་དེ་འདྲས་འགྲིག་རེད་རོ། རྣམ་པ་ཡོད་ཀྱང་སྤྱོད་པ་མེད་ཟེར་ལབ་འདྲ་འགྲིག་རེད། རྣམ་པ་ཡོད་ཀྱང་སྤྱོད་པ་མེད་ཟེར་བ་ཡིན་ན་མི་མཐུན་པའི་ཚིག་རྐྱང་ཏག་ཏག་སླེབས་རེད། རྣམ་པ་ཡོད་ཀྱང་སྤྱོད་པ་མེད་ཟེར་བ་ད་དེ་ཡང་ཀྱང་ཡང་འང་གསུམ་གྱི་འདོད་དེ། ལ་འདི་ལ་ཆོས་པ་ཡིན་ཀྱང་ཨ་ནི་ཉམས་ལེན་མེད་ཟེར་ན་འགྲིག་གོ་རེད། ད་རེད་ད་རེད། ཆོས་པ་ཡིན་ཀྱང་ཉམས་ལེན་མེད། འོ་དེ་སླེབས་པ་རེད། ད་མི་མཐུན་པའི་ཚིག་རྐྱང་ཟེར་བ་ད་དེ་སླེབས་པ་རེད། ཨ་ནི་ག་རེ་སླེབས་ཟེར་ན། ད་གཞན་པ་ཆོས་པ་ཡིན་ལ་ཉམས་ལེན་ཡང་ཡོད། གོམ་ཡང་། གོམ་ཡང་། ཉམས་ལེན་ཀྱང་ཡོད་ཟེར་བ་དེ་རེད། ད་ལ་འགྲིམ་པ་ལན་ལ་ཀྱང་ཡང་འང་བཟང་ཟེར་ལ་ག་རེ་སོ་ན་དེ་ལ་རྗེས་འཇུག་ག་རེ་འཕྲད་ཀྱི་འདུག་ན་ཀྱང་ཡང་འང་གསུམ། ཉམས་ལེན་ཡང་ཡོད་ཟེར་བ་དེ་ལབ་པ་ཡིན་ན། ང་རང་ང་རང་ལ་ཡང་ཡང་ཡང་རེད་དོ། ན་འགྲེང་བུ་ལེ་ན་ལེ། ཡང་རེད་དོ། དེ་རེད་དོ། ཡང་། དེ་བཞིན་ལ་འདི་ཚོ་ཧ་གང་ཡང་ཡོད། ལན་ཡང་མི་འདུག་མི་འདེབས་ཟེར། ཀྱང་ཡང་འང་སོགས་ཚིག་གྲོགས་དེའི་ནང་ལ་གཅིག་མ་གཏོགས་ལབ་དགོས་མ་རེད། ཨ་ལས། གཅིག་མ་གཏོགས་ལབ་དགོས་མ་རེད། ད་ངས་གི་དེ་ང་ཚོ་ཡི་གེ་སྟེང་ནས་གཅིག་བྲིས་གི་ཡིན་ད། ད་ཡི་གེ་སྟེང་ནས་གཅིག་བྲིས་གི་ཡིན་ད། ཁྱོད་ཚོ་གི་ལོབ་ཤོག་ཨ་ད། ད་ཡི་གེ་སྟེང་ནས་གཅིག་བྲིས་གོ་ཏི་ས་སི། ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཡང་བར་དུ་མ་གཏོགས་པ་ལ་ཀྱང་ཟེར་བ་དང་འང་ཟེར་བ་དེ་ཞེ་དྲག་ཕལ་ཆེར་ལབ་མ་རེད། ཡང་ཟེར་བ་དེ་རྐྱང་རྐྱང་ལབ་དེ་རེད། ང་ཚོ་ནམ་རྒྱུན་སྐད་ཆ་བཤད་དུས། དེ་ལ་ག་འཕྲད་ཀྱི་འདུག་སེམས་པ་བཟང་ཡང་སྤྱོད་པ་མེད་ཡང་། སེམས་པ་བཟང་། ཀྱང་མ་རེད། ཀྱང་རེད། ཡང་། ཡང་ཡང་། སེམས་པ་ཀྱང་སེམས་པ་བཟང་ཀྱང་སྤྱོད་པ་མེད། ཀྱང་རེད། སྤྱོད་པ་ཡང་མེད། ཀྱང་ ག་ད་བ་ས་གྲངས་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། ཡང་། ཡང་རོ། དེ་ཚིག་གྲོགས་དེ་ག་རེ་ཆགས་སོང་ད། སེམས་པ་བཟང་ཡང་སྤྱོད་པ་མེད་ཨ་ལས། མི་མཐུན་པ་ཆགས་སོང་། མི་མཐུན་པའི་རྒྱན། མི་མཐུན། མི་མཐུན་པའི་གི་ཚིག་རྒྱན་ཆགས་སོང་། སེམས་པ་བཟང་ཡང་སྤྱོད་པ་མེད། སེམས་པ་བཟང་། སྤྱོད་པ་མེད། བཟང་ཡང་སྤྱོད་པ་མེད། མི་མཐུན་པ་ཆགས་སོང་། མི་མཐུན་པ། སློབ་སྦྱོང་ཡག་ཀྱང་། ཀྱང་། དེ་དངོས་གནས་བྱས་ན་ཏོག་ཙམ་ལབ་ཁག་པོ་འདུག་ད་དེ་སྐོར་ལ། ཀྱང་ཟེར་དུས་ང་ཚོ་གི་མི་མཐུན་པའི་ཚིག་རྐྱང་རྐྱང་ལབ་འདུག་ལབ་འདུག་ཁ་ཐུག་དེ་འདྲའི་གི་མཐུན་པའི་གི་ཚིག་རྐྱང་ཅིག་སླེབས་ཡག་མི་འདུག་ང་ཚོ། སློབ་སྦྱོང་ཡག་ཀྱང་། ཨ་ནི། ཀུན་གཞི་མེད། སྤྱོད་པ་ཡག་ཟེར་ན། ལབ་མ་གཏོགས་ཅིག་ཞུ་རྒྱུ་མི་འདུག་བོད་པའི་སྐད་ནང་ལ་འདྲ་ཅིག་མི་འདུག་ང་ཚོ། སློབ་སྦྱོང་ཡག་ཡག་སྤྱོད་པ་སྤྱོད་པ་མེད། སྤྱོད་པའང་འགྲོ། སྤྱོད་པའང་མི་འདུག་ཨེ་འདྲའི་ཁ་ལ་ལབ་ན་ལབ་བདེ་བོ་ཁྱོན་ནས་མི་འདུག་སློབ་སྦྱོང་ཡག་ཀྱང་སྤྱོད་པ་མེད། འདི་ནོར་ཡིན་ནོར་རེད་དེ་མ་རེད། སྤྱོད་པ་ཡག་སྤྱོད་པ་ཡོད། སློབ་སྦྱོང་ཡག་ཀྱང་སྤྱོད་པ། སློབ་སྦྱོང་ཡག་ཀྱང་སྤྱོད་པ་ཡོད་ཡག་སྤྱོད་པ། སྤྱོད་པ་ཡང་མི་འདུག་ར། སྤྱོད་པ་ཡང་། Grammar གི་རུལ་ལ་ལྟ་ན་འགྲིག་པ་འདུག་རེད་ཤག་ཡིན་ནའི་ཁ་ནས་ལབ་བདེ་བོ་མི་འདུག་ཁ་ལ་ལབ་བདེ་བོ་ཁྱོན་ནས་མི་འདུག་མི་འདུག་མི་འདུག་སློབ་སྦྱོང་ཡག་ཀྱང་ག་རང་མི་རོར་བདེ་བ་ཡིན་ན་འགྲིག་བསྡད་འདུག་དེ། སྤྱོད་པ་མེད་ཟེར་ན་འགྲིག་ཤག་ག་རང་མི་རོར་བདེ་ན་འདི་ནོར་བདེ་ཅོག་འདྲ་བོ་ཡོད་མ་རེད་དེ། ད་འདི་ལ་ཚིག་གྲོགས་བཟུང་ན་ག་འདྲས་ཀྱི་ལབ་དགོས་འདུག་ང་ཚོ། ཡག་ཀྱང་སྤྱོད་པ་མེད་ལབ་ན། སློབ་སྦྱོང་ཡག་པོ། ཡོད་པ་མ་ཚད། ཡོད་པ་མ་ཚད། ཡོད་ལ། སྤྱོད་པ་ཡང་ཡག་པོ་ཡོད། ག་པ་ས་གི་ག་ང་གི། ཨོ་ཡོད་པ་ ཡང་མ་ཚད། སྤྱོད་པ། སྤྱོད་པ་ཡང་། ཡང་ཡག་པོ། སྤྱོད་པ་ཡང་ཡག་པོ། སྤྱོད་པ་ཡང་ཡག་པོ། སྤྱོད་པ། ཡོད། ཡོད་ཟེར་འདུག་ཟེར་ན་འགྲིག་མ་རེད། འགྲིག་པ་རེད་དེ་འགྲིག་པ་རེད། འདི་ཚིག་གྲོགས་ཏག་ཏག་སླེབས་སོང་ད། འགྲིག་འདུག་ད་ཏག་ཏག་འགྲིག་འདུག་སློབ་སྦྱོང་ཡག་པོ་ཡོད་པ། མེད། སྤྱོད་པ། སྤྱོད་པ་ཡང་ཡག་པོ་འདུག་ཡག་པོ་ཡོད་པ། སྤྱོད་པ་ཡང་། སྤྱོད་པ་ཡང་། ཡག་པོ་ཡོད་པ། ང་ཚོ་ད་ལྟ་བཟང་ཀྱང་བཟང་ཟེར་དུས་དེ་ཚོ་ཚིག་གྲོགས་ཁག་པོ་ཞེ་པོ་ཅིག་ཡོད་པ་ལ་བརྟེན་ནས་བཟང་ཡང་བཟང་ཟེར་ཡག་འདྲ་བོ་འདྲ་ད། མཛེས་ཀྱང་མཛེས་ཟེར་བ་འདྲ་བོ་འདྲ་ད། ག་རང་མི་རུལ་བྱས་ན་འདི་འདྲས་ཀྱི་འགྲིག་ཡོད་རེད། ཡིན་ན་ང་ཚོ་གི་ཁ་ལབ་དུས་ཁྱེད་ཀྱི་གོ་ཡ་ཚོར་ཡ་གཅིག་མི་འདུག་གོ་བ་གཅིག་རག་མི་འདུག་དེ་ཚོ། རྒན་ལགས། སློབ་སྦྱོང་ཡག་པོ་ཡོད་པ་མ་ཚད་ཟེར་འགྲིག་མ་རེད། མ་ཚད་མ་ཚད་ལབ་ན་འགྲིག་རེད། མ་ཚད་ལབ་ན་འགྲིག་རེད། ཨ་ལས་མ་ཚད། ཁྱད་པར་ཡོད་མ་རེད། ལགས་ལགས། ད་འདི་ལ་འདི་གི་ལབ་ཡིན་ད། ང་ཚོ་ག་རེ་ལབ་ཡིན་ཟེར་ན། བསྡུས་པའི་གི་དཔེར་བརྗོད་ཀྱི་ལབ། ཁྱོད་ཚོ་སུས་ལབ་ན་ལབ། བསྡུས་པའི་གི་དཔེར་བརྗོད། བསྡུས་པའི། བསྡུས་པའི། བསྡུས་པའི་དཔེར་བརྗོད་ལའང་། ཡ། ཁོ་ཡང་འགྲོ་སོང་། ཁོ་ཡང་འགྲོ་སོང་། ཡང་ལབ་དགོས་པའི་རྒྱུ་མཚན་ག་རེ། རྗེས་འཇུག་མི་འདུག་གཙོ་བོ་དེ་རོ། གཙོ་བོ་དེ་ལ་ཐུག་བསྡད་ཡོད་ད། གཙོ་བོ་དེ་ལ་ཐུག་བསྡད་ཡོད་ད། བསྡུས་པའི་དཔེར་བརྗོད་ཁོ་ཡང་འགྲོ་སོང་། འགྲོ་སོང་། ཡང་ལབ་དགོས་པའི་རྒྱུ་མཚན་ག་རེ་ཕེ་ཏེ། ཨ་ལས་ཡང་དེ་འདི་རོ། ཁོ་ཡང་འགྲོ་སོང་ལབ་ན་ད་འདི་སྔོན་ལ་གཅིག་འདི་སྟོན་གི་འདུག་མི་མི་མང་པོ་ཞིག་འགྲོ་ཚར་ཀྱང་། ཨ་ནི་ཁོ་ཡང་འགྲོ་སོང་ལབ་ནས། ཨོ་འདི་སེམས་མི་འདུག་འདི་རྗེས་འཇུག་ལ་ལྟོས་དགོས་ཡོད་ར། ཕྲད་དེ་ཚོ་གང་ག་རྗེས་འཇུག་ལ་ལྟོས་དགོས་ཡོད་ར། རྗེས་འཇུག་ག་རེ་འདུག་རྗེས་འཇུག་ཁོ་ལ་དེ་མཐའ་མེད་རེད་དོ། རྗེས་འཇུག་མཐའ་མེད་རེད་དོ། ཨ་རེད། ད་ཡང་ནི་མེད་པ་བྲིས་ནས། འདི་འདྲས་བྲིས་ན། ཁོའང་འགྲོ་སོང་། ཁོའང་འགྲོ་སོང་། འགྲིག་ཡོད་ཟེར་རེད། འ་དང་མཐའ་མེད། འགྲིག་གོ། འང་དང་ཡང་རེད་དོ། འ་དང་། འང་དང་ཡང་དང་ཀྱང་དང་དེ་ཚོ་བྲིས་ན་འགྲིག་རེད་གསུངས་སོང་། འང་དང་འ་དང་མཐའ་མེད་འང་དང་ཡང་ཟེར་ལབ་འདུག་ང་ཚོ་དེ་ལ་དེ། དེ་ལ་བོད་ཡིག་སྦྱོང་མཁན་ཕྲུ་གུ་དེ་ཚོ་འང་ཟེར་བའི་ཡི་གེ་འདི་གཅིག་ཀློག་མི་འདུག་སྟེ། འདི་མ་ཀློག་ན་འདི་ལ་གོ་རྒྱུ་ཆེན་པོ་ཅིག་གཏོང་འདུག་ཁོ་རང་གི་ག་ཟེར་ན། ཀྱང་ཡང་འང་སོགས་ཀྱི། ཡི་དང་ཡི། ད་ལྟ་རྒྱན་སྡུད་ཀྱི་ཕྲད་དང་ རྗེས་ཟློས་ཀྱི་ཕྲད་རེད་དོ། འང་ཟེར་བའི་ཚིག་དེ་མ་ཀློག་ན་ཏག་ཏག་འགྲིག་ཡོད་མ་རེད། ད་ལྟ་གོ་བ་རྟོགས་ཐུབ་ཡོད་མ་རེད་དེ། མང་ཆེ་ཤོས་ཀྱིས་འདི་ཀློག་མི་འདུག་ཅེས། དེ་ལ་དེ་སྤུ་གུ་བོད་སྐད་སྦྱོང་མཁན་དེ་ཚོ་ཨེ་འདྲ་ཅིག་ལབ་པ་ཡིན་ན་བསྡུས་པའི་དཔེར་བརྗོད་བྱས་ན། དཔེར་བརྗོད་ཁོ་འགྲོ་སོང་ཟེར་ལབ་འདུག་མ་གཏོགས་ཁོའང་འགྲོ་སོང་ཟེར་ཀློག་མི་འདུག་དེ། འདི་མ་ཀློག་ན་འགྲིག་ཡོད་མ་རེད། འདིར་རིང་པོ་བྲིས་ན་ཡང་ཟེར་བ་དེའི་དོན་དག་རེད། ཐུང་ཐུང་བྲིས་ན་འང་ཟེར་བ་དེ་གོ་དོན་གཅིག་པ་གཅིག་རྐྱང་རེད་དུ་ཡོད་རེད། དེ་བྱེད་དུས། ཁོ་འགྲོ་སོང་ལབ་པ་དང་། ཁོ་འགྲོ་སོང་ཟེར་བ་དེ་དང་། ཁོ་ཡང་འགྲོ་སོང་ཟེར་བ་དེ་གཉིས་དེ། གོ་བ་ལོགས་པ་ཅིག་སྤྲད་ཀྱི་འདུག་ཁོའང་འགྲོ་སོང་། ཁོའང་འགྲོ་སོང་། ཁོ་ཡང་འགྲོ་སོང་། ཁོའང་འགྲོ་སོང་དེ་ནི་ཁོ་ད་ནང་ཅིག་འགྲོ་ད་ནང་ཡང་བསྐྱར་ཅིག་འགྲོ་ལབ་མ་རེད། མ་རེད་མ་རེད། ཁོའང་འགྲོ་སོང་ཟེར་ལབ་པ་ཡིན་ན་ཁོའང་འགྲོ་སོང་ཁོ་འགྲོ་སོང་ཟེར་བ་དེ་གཉིས་གོ་དོན་ཁ་བྲལ་འདུག་གཅིག་པ་གཅིག་རྐྱང་ཀློག་པ་ཡིན་ན། གོ་བ་རྦད་དེ་ལོགས་པ་ཅིག་འགྲོ་སོང་ལབ་ན་ད་འདི་སྔོན་ལ་མི་གཞན་པ་མང་པོ་ཅིག་འགྲོ་བ་བྱས་ཨ་ནི་ཁོ་ཡང་འགྲོ་སོང་ཟེར་བ། འོ་དེ་རེད། ཨ་ནི་ཁོ་འགྲོ་སོང་ལབ་ན་ཁོ་འགྲོ་སོང་ལབ་ན་ཨ་ནི་ཁོ་རང་གཅིག་པོ་འགྲོ་བ། ཁོ་གཅིག་པོ་འགྲོ་བ་རེད། འོ་དེ་རེད། འོ་དེ་དེ་ལ་དེ་བོད་ཡིག་སྦྱོང་མཁན་དེ་ཚོ་ཕལ་ཆེ་ཤོས་ཀྱིས་འང་ཟེར་བ་འདི་ཀློག་མི་འདུག་གཅིག་གཅིག་ཀློག་མི་འདུག་འདི་མ་ཀློག་ན་རྦད་དེ་གོ་བ་ལོགས་པ་ཅིག་སྤྲད་འདུག་ཁོ་རང་གིས་དེ་སྤྲད་ཐུབ་ཡོད་མ་རེད། ད་ལྟ་མ་ཀློག་ན་འགྲིག་ཡོད་མ་རེད། དགེ་བཤེས་ལགས་ངས་དྲི་བ་ཅིག་བཏང་ག་ཏོག་ཏོག་དྲི་བ་ག་རེ་གཏོང་ཡག་གཏོང་ཤོག་ངེད་ཀྱིས་ད་ལྟ་ཨམ་ཅོག་གོ་བསྡད་འདུག་ཨམ་ཅོག་ཉན་བསྡད་འདུག་ར། ད་ལྟ་ཨེ་འདྲ་ལབ་ད་ཀྱང་ཡང་འང་གསུམ་ཁོ་ཚ་ཅིག་དོན་དག་དང་པོ་འདི་རེད་ད། ཚིག་རྒྱན་གཉིས་ཡོད་ལབ་ནས་ཚིག་རྒྱན་གཉིས་ནང་ནས་གཅིག་མི་མཐུན་པ་གཅིག་མཐུན་པར་གཅིག་མི་མཐུན་པར་ལབ་ད། ཨ་ནི་བསྡུས་པ་དོན་གསུམ་ལབ་ནས་ཡང་བསྡུས་པ་ལབ་ནས་དོན་དག་ག་རེ་ལབ་ནས་ངེད་ཀྱིས་མཐུན་པར་དང་པོ་དང་བསྡུས་པ་གི་གོ་བ་ལེན་ན་གཅིག་པ་ལེན། མཐུན་པའི་གི་དཔེ་ཅན་དང་ཨ་ནི་དེ་མི་མཐུན་གི་དཔེ་ཅན། མ་རེད་མ་རེད། མཐུན་པའི་དང་མི་མཐུན་པའི་གི་དཔེ་ཅན་ཧ་གོ་སོང་། ཁོ་གཉིས་ཌི་ཕ་རེན་ཊི་རེད་ཤག་གཅིག་མཐུན་དགོས་དོ་གཅིག་མ་མཐུན་དགོས་དོ། ཡིན་ནའི་བསྡུས་པའི་དོན་གསུམ་ལབ་དོ་ཁོ་ཚོ་ཡང་བེད་སྤྱོད་བྱེད་སྟངས་གསུམ་པ་རེད་ལ་རེད་བསྡུས་པ་དེ། དོན་གསུམ་ཟེར་ལབ་རོ། མཐུན་པའི་དཔེ་ཅན། མི་མཐུན་པའི་དཔེ་ཅན། བསྡུས་པའི་དཔེ་ཅན། བསྡུས་པའི་ དོན་གསུམ་ད་ཁོ་ཚོ་གསུམ་ལབ་པ་རེད། གཞན་དེ་དང་བསྡུས་པ་གཉིས་ཁ་ཁ་བཞག་པ་རེད། བསྡུས་པ་དང་མཐུན་པ་གཉིས་ངེད་ཀྱི་ཨམ་ཅོག་གོ་སྟངས་ལ་ར་གཅིག་པ་དེ་ད་ལྟ་ཁོ་གཉིས་ཨེ་འདྲ་ཨེཌ་བྱེད་བསྡད་རྒྱུ་འདྲ་ཅིག་དང་ཨེ་འདྲ་མཉམ་དུ་འགྲོ་བསྡད་རྒྱུ་འདྲ་ཅིག་ཁྱོད་མཐུན་པའི་དཔེ་ཅན་དང་། བསྡུས་པའི་གི་དཔེ་ཅན་གཉིས་དེ་དོན་དག་གཅིག་པ་གོ་འདུག་ཟེར་རོགས་བྱེད་རོགས། ཨོ། ཟེར་རོགས། ང་ལ་མར་བྲིས་བཞག་དུས་ཙམ་པ་ལ། ངས་དེ་ལས་དེ་ཚོ་ཧ་ add ལབ་འདུག་དང་ also ལབ་འདུག་དང་ལི་འདུག་གཅིག་པ་རེད། ངས་གོ་སོང་། ངས་གོ་སོང་། ཁྱོད་རང་ལབ་ཀྱོག་དེ་གོ་སོང་། མཐུན་པའི་གི་དཔེ་ཅན་ལ་འདི་གོ་བ་རེད་རོ། ངས་གོ་སོང་། ཁྱོད་རང་ལབ་ཀྱོག་དེ་བཀྲ་ཤིས། འགྲོ་བ། མ་ཟད། ཚེ་རིང་ཡང་འགྲོ་སོང་། ཚེ་རིང་ཡང་འགྲོ་སོང་བྱས། ཨ་ནི། དེ་གཉིས་ཁྱད་པར་ག་རེ་འདུག་ཚིག་གྲུབ་དང་པོ་དེ་ལ་བཀྲ་ཤིས་འགྲོ་བ་མ་ཟད་ཚེ་རིང་ཡང་འགྲོ་སོང་ལབ་ནས་བཀྲ་ཤིས་འགྲོ་བ་མ་ཟད་ལབ་ནས་བཀྲ་ཤིས་འགྲོ་རེད་ལབ་ནས་སྟོན་གྱི་འདུག་ཨ། ཚིག་གྲུབ་གཉིས་པ་དེ་ལ་ཚེ་རིང་ཡང་འགྲོ་སོང་ལབ་དེ། བཀྲ་ཤིས་དེ་འགྲོ་བ་དེ་སྟོན་གྱི་ཡོད་མ་རེད། ཡིན་ནའི་ད་དེ་ཨིམ་པ་ལའིཌ་རེད། ད་དོན་དག་དེ་ཚེ་རིང་མིན་པ་མི་གཞན་པ་ཅིག་འགྲོ་ཡོད་རེད་ད། འོ་འདི། ཨོ་དེ་རེད། འདི་གི་འདི་གཉིས་དེ། མཐུན་པའི་གི་དཔེ་ཅན་ག་རེ་འདུག་བསྡུས་པའི་གི་དཔེ་ཅན་ག་རེ་འདུག་ཡང་། ཡང་ཚེ་རིང་ཡང་འགྲོ་སོང་། དེ་རེད་ད། ད་ལྟ་ག་རེ་ཟེར་ན། བསྟན་སྒྲོལ་དཀར་དྲི་བ་གཏོང་དེ་ཅོག་དེ། མཐུན་པའི་གི་དཔེ་ཅན་དང་། ཨ་ནི་བསྡུས་པའི་གི་དཔེ་ཅན་གཉིས་དེ་གཅིག་པ་གཅིག་རྐྱང་གོ་ཡོང་འདུག་ཟེར་ལབ་སོང་། བསྡུས་པའི་གི་དཔེ་ཅན་དང་མཐུན་པའི་གི་དཔེ་ཅན་གཉིས་དེ་གཅིག་པ་གོ་ཡོང་འདུག་ཟེར་ལབ་སོང་། གོ་ཡ་དེ་འདྲ་བོ་འདྲ་བོ་གོ་ཡོང་འདུག་ཟེར་ལབ་སོང་། དབྱིན་ཇི་སྐད་ནང་ལ་བྱས་ན་ true ཟེར་ཡ་དང་ also ཟེར་ཡ་དེ་གོ་ཡོང་འདུག་དེ་གཉིས་གཅིག་པ་འདྲ་བོ་སླེབས་ཡོང་འདུག་ཟེར་ལབ་སོང་། འདི་ལ་དེའི་གི་བོད་པའི་སྐད་ནང་ལོགས་ལ་འདི་གཉིས་ལ་ཁྱད་པར་འདུག་འདུག་མི་འདུག་བཀྲ་ཤིས་འགྲོ་མ་ཚད། མ་ཚད་ཟེར། ཚེ་རིང་ཡང་འགྲོ་སོང་། དེའི་ནང་ལ་བཀྲ་ཤིས་དེ་བསྡུས་བཞག་ཡོད་ར་གི་ལ། མ་ཚད་ཟེར། བཀྲ་ཤིས་དེ་དེའི་ནང་ལ་བསྡུས་འདུག་ཨ། ཡ་འདི་ན་ཚང་མ་བསྡུས་ཏེ། བཀྲ་ཤིས་དེ་དེའི་ནང་ལ་སླེབས་མི་འདུག་ཨ། བཀྲ་ཤིས་བཀྲ་ཤིས་དེ་རྐྱེན་གྱི་སྟེང་མི་འདུག་ག་ཡང་དེ་ཡང་སྒྲ་དེ་གི་བསྟན་པ། མི་ཞིག་འགྲོ་ཚར་མ་ཚད་ཡང་ཚེ་རིང་ཡང་འགྲོ་སོང་ཟེར་བཀྲ་ཤིས་དེ་འགྲོ་ཚར་སྐྱོ། མ་ད། ཡང་སྒྲ་དེ་གི་རྣམ་རྟོག་སྡོད་ཀྱི་འདུག་མ་རེད་ད། ངས་ཕར་ལབ་པ་ཡིན་ན་རོ། ད་ལྟ། ཏེས་ཀོ། ད་ལྟ་ཁྱོད་རང་གིས་བསྟན་སྒྲོལ་དཀར་ཁྱོད་རང་གིས་དེ་ལ་གཅིག་པ་གཅིག་རྐྱང་འདྲ་བོ་གོ་གི་འདུག་ལབ་སོང་། ད་ཁྱོད་རང་ད་ལྟ་ལྟ་བ་ཡིན་ན་འདི་གཉིས་ལ་ཁྱད་པར་འདུག་འདུག་མི་འདུག་ཡིན་འོ་ད་ངས་ཏེས་ཅིག་གོ་སྟངས་ལ་ཡ་བསྡུས་དགོས་འདུག་གང་ཅི་ལིསི་དེ་ཨེ་འདྲ་གཅིག་གཅིག་གཅིག་ཨེ་འདྲ་ཀུ་ཤུ་ཚ་ལུ་མ་ཨམ་ཨེ་འདྲ་མ་ལ་ནི་ཤིང་ཏོག་ཚང་མ་འདྲ་ཅིག་ཨེ་འདྲ་བསྡུས་དགོས་འདུག་ཡ་གང་ཅི་ཡ་ཀ་ལེག་ཤན་བྱེད་ཤེ་ན་འདི་གི་བསྡུས་པ་དོན་དག་དེ་ལས་གཞན་མིན་ན་ཁོ་གཉིས་འགྲོ་སྟངས་གཅིག་པ་གཅིག་རྐྱང་འདྲ་ཅིག་དེ་རེད། ག་རེ་ཟེར་ན་ད་ཁྱོད་རང་ཏག་ཏག་རག་ཤག་ག་རེ་ཟེར་ན། ཡ་ཅོ་དེའི་ནང་ལ། བཀྲ་ཤིས་དང་ཚེ་རིང་གཉིས་ཀ་དེ་ལ་ལབ་འདུག་གསལ་བོ་ལབ་འདུག་ཁོ་རང་གཉིས་དེ་བཀྲ་ཤིས་དང་ཚེ་རིང་གཉིས་དེ་འགྲོ་བ་དེ་མཐུན་པ་རེད་ཟེར་ལབ་འདུག་ཁོ་རང་གཉིས་དེ་འགྲོ་བ་དེ་མཐུན་པ་རེད་དོ། གཉིས་ཀ་འགྲོ་བ་རེད་དོ། བཀྲ་ཤིས་འགྲོ་འདུག་ཚེ་རིང་ཡང་འགྲོ་འདུག་ཁོ་རང་གཉིས་ཀ་འགྲོ་བ་དེ་མཐུན་པ་རེད་དོ། མ་ཅོ་དེའི་ནང་ལ་ཚེ་རིང་ཡང་འགྲོ་སོང་ཟེར་ལབ་འདུག་བཀྲ་ཤིས་དེའི་ནང་ལ་ཨེཌ་བྱེད་ཡ་རེད་འདུག་མ་གཏོགས་བཀྲ་ཤིས་ལབ་མི་འདུག་བཀྲ་ཤིས་ཨེཌ་བྱེད་ཡ་ན་འགྲིག་འདུག་ལྷ་མོ་ཨེཌ་བྱེད་ཡ་ན་འགྲིག་འདུག་གང་ལྟར་ག་རེ་ཡིན་ན་ཅིག་མར་བླུག་ཡ་རེད་འདུག་མ་གཏོགས་པ་ལ་དེའི་ནང་ལ་ལབ་མི་འདུག་དེ་མ་ལབ་ཙང་དུས་ཁོ་རང་གཉིས་ཏིས་ཁག་འདུག་གཅིག་དེའི་ནང་ལ། ཡ་ཅོ་མ་ཅོ་གཉིས་དེ་གསལ་བོ་གསལ་ཆོག་ལབ་ཚར་འདུག་ཁོ་རང་གཉིས་འགྲོ་བ་མཐུན་པ་གཅིག་པ་གཅིག་རྐྱང་ལབ་ཚར་འདུག་མ་ཅོ་དེའི་ནང་ལ། ག་རེ། སོ་ཨོན་ག་རེ་བླུག་ཡ་ཡིན། ཊུ་ཟེར་ན་འདྲ་ཨོལ་སོ་ཟེར་ན་འདྲ་བླུག་ཡ་གཅིག་ལབ་མི་འདུག་དེའི་ནང་ལོགས་ལ། འོ་དེ་རེད། བསྡུས་པ་ཟེར་དུས་ཁོ་བླུག་ཡ་རེད་ལབ་པ་དེའི་ནང་ལོགས་ལ། འོ་ཡ། གསལ་བོ་ཆགས་སོང་། ཆགས་སོང་། ཁྱོད་ཚོ་གཞན་པ་དྲི་བ་འོ་ན་དྲི་བ་གཏོང་ཤོག་དྲི་བ་ཨེ་འདྲས་གཏོང་བ་ཡིན་ན་སོ་སོ་གི་དང་པོ། བཀྲ་ཤིས། སེམས་ནང་ལ་ཅིག་ཤར་བ་ཅིག་བཟོ། ཨ་ནི་དེ་ལ་དྲི་བ་ཅིག་གཏོང་བ་ཡིན་ན་ཨ་ནི་དཔེ་དེ་གསལ་བོ་ཆགས་འགྲོ་དེ་ནི། དྲི་བ་གཞན་པ་ཅིག་བཏང་ག་འདི་ཡང་ཀི་ལེ་རི་ཕི་ཀེ་ཤན་ཡིན། ད་ལྟ་མི་མཐུན་དཔེ་ནང་ལ་ཨིན་ཇི་གི་ཚིག་འདྲ་བོ་བེད་སྤྱོད་བྱས་ན་བཊ་འདྲ་བོ་དང་ནེ་ཝར་དི་ལེས་འདྲ་བོ་ལ་ནི་ཁོ་གཉིས་ཨེ་འདྲས་ཀོན་ཊ་རེསི་བྱེད་ཀྱི་འདུག་ཡིན་ནའི་ཨིན་ཇི་ནང་མར་བྲིས་དུས་ཙམ་པ་ཁོང་ཚོ་སྔོན་ལ་འགྲོ་གི་ར། ཡིན་ནའི་ང་ཚོ་རྗེས་འཇུག་ལྟ་དུས་ག་དུས་ན་བོད་ཡིག་ཁ་ཅིག་དེ་མཇུག་ལ་རྐྱང་སླེབས་ཀྱི་ར། རྐྱང་སླེབས་རེད་ད་དེ། བཊ་ཟེར་བ་དེ་འདི་ཁྱད་པར་ཞིག་ཡོད་མ་རེད། ད་བོད་པའི་སྐད་ནང་ལ་སེན་ཊེན་སི་བཟོ་སྟངས་དང་ད་ལྟ་བཊ་ཟེར་བ་དེ་བེད་སྤྱོད་གཏོང་བ་དང་བོད་པའི་སྐད་ནང་ལོགས་ལ་ད་ལྟ་སེན་ཊེན་སི་བཟོ་སྟངས་དེ་ཁྱད་པར་ཡོད་མ་རེད། རེད། ང་ཚོ་འདི་ཨིན་ཇི་འདྲ་བོ་ཡིན་ན་ཡིན་ཀྱང་། བྱས་ཙང་ཅི་ལ་སེན་ཊེན་སི་བཊ་ཟེར། བཊ། དེ་དབྱིན་ཇི་དེ་དབྱིན་ཇི་སྐད་ནང་ལ་ཏོག་ཙམ་མ་འདྲ་དེ་ཏོག་ཙམ་ནེ་ཝར་དི་ལེས་ཡིན་ན་ཀྱེ་ག་རེ་ཡིན་ན་ཀྱེ་པ་རོ་ཀྱེ་ལ་མགོ་ལ་ཡར་ཀྱོག་བཞག་ཡ་ཨོ་འདྲས་འདུག་ང་ཚོ་ཡིད་ཆེས་མི་གཉིས་གཅིག་མ་ལོག་གི་རེད། ཨོ་ཡ། ཡིད་ཆེས་མི་གཉིས་གཅིག་པ་ལོག་གི། དབྱིན་ཇི་གི་ག་ར་མ་ཁ་ཤས་ནང་ལ་རྐུབ་ལ་ལོག་བཞག་ཆོག་མགོ་ལ་ལོག་བཞག་ཆོག་འདྲས་ཡོང་འདུག་དེ་ཁྱོན་ནས་ལོག་ཆོག་མ་རེད། གཅིག་མ་རང་ལོག་གི་རེད། ཨོ་ཡ། གཅིག་མ་རང་ལོག་གི་རེད། བསྡུས་པ་ནང་ལ་བི་ད་ལྟ་མཐུད་པ་ནང་བཞིན་སྔ་དང་ཕྱི་གཉིས་མཐུན་དགོས་ར། མཐུད་དགོས་རེད། སྔ་ཕྱི། སྔ་མ་ཕྱི་མ་གཉིས་མཐུད་ཡག་དེ་ག་རེ་མཐུད་ཀྱི་འདུག་ཝརབ་དེ་མཐུད་དགོས་འདུག་ཨེ་ཇེག་ཊིབ་འདྲ་བོ་འདྲ་ཝརབ་འདྲ་བོ་ཅིག་མཐུད་དགོས་འདུག་བཀྲ་ཤིས་འགྲོ་སོང་ཟེར་བ་དེ་འགྲོ་བ་དེ་དང་ཚེ་རིང་འགྲོ་སོང་ཟེར་བ་འགྲོ་བ་གཉིས་དེ་མཐུད་དགོས་འདུག་རོ། འགྲོ་བ་གཉིས་དེ་མཐུད་དགོས་འདུག་ཨ་ནི་དེ་མ་ལབ་པ་བྱས་ན་མཐུད་པ་དཔེ་བརྗོད་ཅིག་བཞག་པ་ཡིན་ན་ངས་དེ་འདྲ་བཞག་དགོས་རོ། བཀྲ་ཤིས་ཡག་པོ་ཡོད་ལ། ཡོད་ལ། དོན་གྲུབ་ཡག་པོ་ཡོད། འགྲིག་འདུག་ཡག་པོ་ཡོད་པ་མཐུད་བསྡད་འདུག་ཁོ་གཉིས་ཀ། བཀྲ་ཤིས་ཡག་པོ། དོན་གྲུབ་ཀྱང་ཡག་པོ་ ཡོད་ལ། དོན་གྲུབ། དོན་གྲུབ་ཡག་པོ་ཡོད། ཡག་པོ་ཡོད། ཡག་པོ་ཡོད་པ་མཐུད་བསྡད་འདུག་ཁོ་གཉིས་ཀ། དོན་གྲུབ། འགྲིག་བསྡད་འདུག་ཁོ། ཡག་པོ། དེ་ཚེ་སྔ་མ་ཕྱི་མ་གཉིས་དེ་མཐུད་ཡག་ཅིག་དགོས་ཡོད་རེད། དེ་འགྲིག་ཡོད་རེད། གཅིག་དེ་ཡག་པོ་ལབ་གཅིག་སྡུག་ཅག་ལབ་བཞག་ན་མི་མཐུན་པའི་དཔེ་བརྗོད་ཆགས་འགྲོ་ཡོད་རེད། རེད་རེད། ཨ་ནི་དོགས་པ་འདུག་ཁྱོད་ཚོ། མཐུན་པའི་གི། དེ་ད་ལྟ་ལེགས་བཤད་ལྗོན་དབང་མིན་པ་ད་ལྟ་འགྲེལ་བཤད་རྒྱག་ཡ་བྱས་ན་འགྲེལ་བཤད་རྒྱག་ས་འདི་ནང་ལ་ར་ཨེ་འདྲ་བྲིས་འདུག་རྐྱང་སོགས་ཀྱི་ནུས་པ་དོན་གཞན་ཞིག་སྡུད་པའི་དོན་ལ་འཇུག་པའི་དཔེ་ནི་ལབ་ན། རྐྱང་ལབ་དེ་སྡུད་པ་ན་མང་ཤོས་འགྲོ་གི་ཡོད་ལབ་ནི་ལབ་རེད། འོ་ཡང་ངའི་གོ་སྣང་དེ་དེ་རེད། བོད་ལོ་མ། དེ་ལབ་འོ་རེད། རྐྱང་སོགས་ཀྱི་དོན་གཞན་ཞིག་འཇུག་པ་ཡོད་པས་ཟེར་ལབ་འོ་རེད་རོ། རྐྱང་སོགས་ཀྱི་ག་ལབ་འདུག་དོན་གཞན་ཞིག་འཇུག་པ་ཟེར་ལབ་འདུག་ག་ལབ་འདུག་རྐྱང་ལབ་དེ་འདྲ་གི་ནུས་པ་ལབ་ན་ནུས་པ་ལབ་ནི་ཨེ་འདྲ་པ་ཝར་འགྲོ་ཁུག་འདུག་ངའི་ཨམ་ཅོག་ནང་ལ། ནུས་པ་ནུས་པ་རེད། ད་རེད་པ་ཝར་རེད། དོན་དག་གཞན་པ་ཞིག་གིས་སྡུད་པ་དོན་ལ་འཇུག་པ་ན། རྐྱང་སོགས་ཀྱི་ནུས་ པའི་རྐྱང་སོགས་ཟེར་དུས་ཀ་ཡ་བཏགས་རྐྱ་ང་རྐྱང་། རྐྱང་སོགས་ཟེར་ལ་རོ། ཀ་ཡ་བཏགས་ཀྱ་ང་ཀྱང་བྱས། ཨ་ནི་དེ་ནས་ཡང་བྱས་འང་བྱས་སོགས་ཟེར་བ་དེའི་ནང་ལ་བླུགས་ཡོད་རེད། ཀྱང་སོགས་འང་ཟེར་ལབ་པ་རེད། ཁོ་ཚོ་གསུམ་བླུགས་ཡོད་རེད། དེ་ཚོ་ནུས་པ་གཞན་ཞིག་འཇུག་པ་ཡོད་རེད་ག་ཟེར་ན། མཐུན་པའི་རྒྱན་ལ་འཇུག་མཐུན་པའི་རྒྱན་ལ་འཇུག་པ་མ་ཟད། མི་མཐུན་པའི་རྒྱན་ལ་འཇུག་གི་རེད་ཅེས་ཅིག་རེད་བ། ད་ད་དུང་གི་སྡུད་པ་ལ་འཇུག་གི་རེད་ད་ཟེར་ལབ་པ་རེད། ཨ་ལས། འོ་ཡ། སྡུད་པའི་གི་དོན་ལ་འཇུག་རེད་ཟེར་ལབ། ཁོ་ཚོ་གསུམ་ལ་འཇུག་རེད། དོན་དག་གསུམ་ལ་འཇུག་རེད། འོ་ཡ། ཨ་ལས། འོ་དེ་འདྲ་ལ་རེད། ཨོ་ཁེ། ངས་ཀྱི་ཀྱང་གཅིག་པུ་ཅིག་གོ་སོང་། འོ་ཡ། མར་མར་ཀྱང་སོགས་ཟེར་དུས་ཀྱང་སོགས་ཟེར་ལབ་པ་རེད། ཁོ་ཚོ་གསུམ་སོགས་ཟེར་བ་དེ་བོད་པའི་སྐད་ནང་སོགས་ཟེར་ཡ་དེ་རེད། འོ་ཡ། ཨ་ནི་ཁྱོད་ཚོ་དྲི་བ་ཡོད་ན་དྲི་བ་གཏོང་། སོ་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 དྲི་བ་ག་རེ་ཡོད་པ་ཡིན་ན། ད་ལྟ་དང་པོ་དེ་མི་ནན་དེ་གྱིས་ར་བ་བྱེད། ཨ་ནི་ཚིག་གྲུབ་ཀྱི་བཟོ་བྱེད་པ་ན་རྗེས་འཇུག་ག་རེ་རྗེས་ལ་ག་རེ་གོ་འདུག་མི་འདུག་བློ་ལ་ཟིན་ཡ་རང་རེད་མ་གཏོགས་པ་ལ་ད་མཁྱེན་པ་ཁེལ་ཡོད་མ་རེད་ད་དེ། དྲི་བ་མི་འདུག་ཁྱེད་ཚོ། ལེགས་བཤད་ལྗོན་དབང་ཚིག་འགྲེལ་དེབ་དེ་ནི་འདི་ཡོད་རེད། ཅི་འོན་ཏེ། ལེགས་བཤད་ལྗོན་དབང་། དྲ་ཐོག་འདི་ཡིན་དེ། འདི་གུ་གལ་ལ་བཙུགས་ཡག་ཡོད་རེད་དེ། མར་མར་ངས་ང་ཚོ་ཚོགས་པ་ནང་ལ་གཏོང་ཤོག་དེ་ཚོགས་པ་ནང་ལ་གཏོང་ཤོག་ཚོགས་ལས་ནས་དེ། དེབ་དེ། པིན་བྱས་ན་ཡོད་རེད། ཚོགས་པ་ནང་ལ་གཏོང་ཤོག་ངས་ག་ནི། ཨ་ལས། འོ་ཡ། ད་དེ་འོ་དེ་ནས་དེ་རེད་རེད་བ། ངས་ཚོ་དེ་ས་ཟ་དུས་དེ་ལ། ང་ཚོ་དོན་ཚན་གཉིས་ཡོད། ད་ལྟ་ག་ད་བ་ས་དྲག་མཐར་ལབ་ན་ད་གི་དྲག་སའུན་འདི་ལབ་དགོས་རེད། དྲག་མཐར་ཟེར་དུས་ཡོངས་འཇུག་ད་ཡོད་ཆོག་ཅིག་ཡོད། ཡོངས་འཇུག་ད་ཡོད་ཆོག་ཁྱི་ན་ཐ་ཟེར་ཡག་ད། ཇོ་ར་ཐ་ཟེར་ཡག་ཅིག་ཡོད། ང་ཚོ་སྔོན་མ་དེ་བ་ལ་བྲིས་ཡིན་པ། ཡོངས་འཇུག་གཉིས་ཡོད། ཡོངས་འཇུག་ས་དང་ད་གཉིས་ཡོད། དེ་ལབ་དགོས་རེད། ཨོ་ཁེ། ཡོངས་ དྲག་མཐར་ཟེར་དུས་ཡོངས་འཇུག་ད་དེ་ལབ་དགོས་རེད། ཨོ་ཡ། ཡོངས་འཇུག་ད་བྱས་ནི་ང་མར། ཨ་ནི་ལ་ལ་མཐར་ལ་ལ་འདི་ལ་དོན་ཧ་ཅི་ན་གི་ལ་མཐར་ན་འགྲོ་གི་རེད་ཡང་། ཨོ་ཨོ། ག་རེ་དྲག་མཐར་ག་ལབ་འདུག་ང་ན་ང་ན་མ་ར་ལ་མཐར་ལབ་འདུག་ལ་མཐར། ལ་ཟེར་དུས་ལ་ཁོ་རང་ལབ་རེད། ལ་ཁོ་རང་རྗེས་འཇུག་རེད་བ། མཐར་ལབ་ན། ལ་འདི་ལབ་རེད། ང་ན་མ་ར་ལ། དེ་ཚོ་གི་མཐའ་ཟེར་ལབ་དུས་རྗེས་ལ་ལབ་རེད། དེ་ཚོ་རྗེས་ལ་དེ་ཚོ་རྗེས་འཇུག་སླེབས་སོང་ན་དེའི་གི་རྗེས་ལ་ཨ་ནི་ཡང་བྲི་དགོས་རེད། ཨ་ལས། ཨོ་ཁེ། ཨོ་ཡ། ད་གོ་སོང་། ཨོ་ཡ། ད་གོ་སོང་། ངེད་ཀྱི་དྲག་མཐར་ལ་མཐར་ལ་ནི་ཡང་ཁོ་ཚིག་ཁ་ཁ་ཁ་རེད་དྲན་སོང་། མ་རེད་མ་རེད། ཁོ་ཚོ་གི་མཐའ་ལ་ཁོ་ཚོ་རྗེས་འཇུག་དང་ཡོངས་འཇུག་དང་དེ་ནས་སླེབས་སོང་ན་དེའི་རྗེས་ལ་ཨ་ནི་ཀྱང་བྲི་དགོས་རེད། དེའི་རྗེས་ལ་ཡང་བྲི་དགོས་རེད། དེའི་རྗེས་ལ་འང་བྲི་དགོས་རེད་ཟེར་ལབ། ཨོ་ཡ། ཨ་ནི་ད་གིན་གི་ཚོ་དེ་རེད་རེད་བ། ད་ད་གིན་དེ་ལ་ཚིག་ཅིག་ས་ཨོ་ད། ག་ང་ད་ན་བ་མ་ར་ལ་སམ་ད། རྗེས་ཟློས་དེ་ཟེར་བ་ད་གིན་གྱི་ལ་ཡིན་པ་དེ་རེད་རེད་བ། ད་དེ་ངེད་ཚོ་དེ་ནོ་གམ། ངམ། དམ་ནམ་བམ་མམ་འམ། རམ་ལམ་སམ་ཏམ་ཟེར་བ་ད་དེ་ཡོད་ར། ངེད་ཚོ་དེ་རྗེས་འཇུག་བཅུ་ཡོད་ར། དེའི་འོག་ལ་ཨ་ནི་སོ་སོ་གི་རྗེས་ལ་ག་རེ་ཡོད་བ་ད་མ་རེ་རེ་བླུག་ཡག་རེད་ར། སོ་སོ་རྗེས་འཇུག་གི་རྗེས་ན་མ་རེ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 ་བླུག་ཡག་རེད་ཟེར་ལབ་ར། མ་རེ་རེ་བྲི་ཡག་རེད། ཨ་ནི་ད་དྲག་གི་མཐའ་ལ་ཏམ་ཟེར་བ་དེ་བླུག་ཡག་རེད། ད་འདི་ག་འདྲས་ཀྱི་བྲི་གི་རེད་ཟེར་ན། དེ་ག་འདྲས་ཀྱི་སྐབས་སུ་བྲི་རེད་ཟེར་ན། ཞེས་གམ་སོགས་11་པོ་དེ་ཤེས་བྱའི་ཐོག་མར་བྱ་བའི་གི་དབྱེ་བ་མང་པོ་འབྱེད་པའི་གི་དོན་ལ་འཇུག་པའི་གི་དཔེ་ནི། བུམ་པའི་རྒྱུ་ནི་ཟེར་བ་ད་བུམ་པའི་གི་རྒྱུ་ཟེར་དུས་བུམ་པ་དེ་ལ་མེ་ཊི་རི་ཡལ་འདྲ་བོ། གསེར་རམ་དངུལ་ལམ་ཟངས་སམ་རག་གམ་རྫ་ལས་བྱའོ། དེ་འདྲའི་ལབ་པ་ཡིན་ན་ད་མང་པོ་ཞིག་ཅིག་དབྱིན་ཇིའི་སྐད་ནང་ལ་དེ་འདྲས་བྲིས་རེད་རོ། ངེད་ཚོ་བུམ་པའི་གི་མེ་ཊི་རི་ཡལ་ག་རེ་ཟེར་བ་ཡིན་ན་ཨ་ནི། གོལ་ཌི་ཟེར་ཡ་འདྲ། སིལ་ཝར་ཟེར་ཡ་འདྲ། ཨེ་འདྲས་འདྲ། ཨེ་འདྲས་ཨེ་འདྲས་བྲིས་བཞག་ཡོད། ག་ཚོད་བླུག་ཡ་འོ་ན་བླུག་མཐའ་མ་དེ་ལ་ཨེ་འདྲས་ཨེ་འདྲས་རེ་རེ་བྲིས་བཞག་ཡོད། འོ་དེ་མཐའ་མ་དེ་བ་ལ་ཨེན་ཌི་ཅིག་ཅིག་ཅིག་ལབ་བཞག་ཡོད། འོ་དེ་རེད། དབྱིན་ཇི་སྐད་ནང་ལ་དེ་འདྲས་ཀྱི་བྲིས་རེད། མིང་མང་པོ་ཅིག་བྲིས་དུས་དེ་འདྲས་བྲིས་ཡོད། བཀྲ་ཤིས་དོན་གྲུབ་ཚེ་རིང་མང་པོ་བྲིས་དུས་གང་ག་ཨེ་འདྲས་ཨེ་འདྲས་ཨེ་འདྲས་བྲིས། མཐའ་མ་དེ་བ་ལ་ཨེན་ཌི་ཅིག་ཅིག་ཅིག་བྲིས་བཞག་ཡོད། འོ་དེ་ཚུགས་དེ་རེད་ཟེར་ལབ་འོ་དེ། ཀོ་མ་དགེ་བཤེས་ལགས། ཀོ་མ། ཀོ་མ་རེད་རེད། རེད་རེད་རེད། ཀོ་མ་རེད། ཨེ་འདྲས་བྲིས་བཞག་གསལ་པོ་ཆགས་སོང་། ཁྱོད་ཚོ་གི་ག་རེ་ཟེར་ན་ང་ཚོ་དེ་འདྲས་ལབ་པ་ད་བོད་པའི་སྐད་ནང་ལ་ལབ་པ་ཡིན་ན་ཁ་ཐུག་ལབ་པ་ཡིན་ན། བུམ་པའི་གི་རྒྱུ་ག་རེ་ཟེར་ན། གསེར་རམ། དངུལ་ལམ། ཟངས་སམ། རག་གམ། རྫ་ལས་བྱས་སོ་ཟེར། ད་ག་རེ་ཡིན་ན་ཅིག་བྱས་ཡོད་རེད་ལབ་པ་ད་དེ་ཚོ། ད་དེ་རིང་དེ་འདྲའི་འདྲ་བོ་ཅིག་སློབ་ཚན་འགྲོ་ཡག་དེ་དེ་འདྲ་བྱས་ན། ཨ་ནི་དེ་འོག་དེ་ནས་ལས་དེ་ཀྱི་དེ་ཏི་ཏི་ཟེར་ལྷག་བཅས་ཀྱི་སྒྲ་ཟེར་བ་ཅིག་ཡོད་རེད། ཨ་ནི་ཕལ་ཆེར་ཤུགས་ཀྱིས་ཚང་ནི་མེད་འགྲོ། ཁྱེད་ཚོ་དེའི་ནང་ལ་དྲི་བ་དེ་འདྲ་འདུག་པ་ཡིན་ན་དྲི་བ་གཏོང་ད་དུང་གི།